ཐེག་པ་གསུམ་རྣམ་པར་གཞག་པ་ནི་དགོངས་པ་ཅན་ཞེས་པའི་སྐབས་སུ་གཞུང་གི་བསྟན་ཚུལ་ལ་དཔྱད་པ། དཀའ་བའི་གནད་སོ་སོའི་དོན་ལ་དཔྱད་པ་གཉིས་ཡོད་པའི་ནང་ནས། དང་པོ་གཞུང་གི་བསྟན་ཚུལ་དཔྱད་པ་གོང་དུ་ཕྱིན་ནས། དཀའ་གནད་གཉིས་པ་དཀའ་གནད་སོ་སོའི་དོན་ལ་དཔྱད་པ་ལ། རྩ་བའི་ས་བཅད་བཞི་བྱུང་བ་རེད། རྩ་བའི་ས་བཅད་བཞི། དེ་ནང་ནས་དང་པོ། ཐེག་པ་གསུམ་གྱི་རྣམ་པར་གཞག་པ་ནི། འགྲེལ་པ་དོན་གསལ་སྐད་ཆ་རེད། ཐེག་པ་གསུམ་གྱི་རྣམ་པར་གཞག་པ་ནི་ཞེས་སོགས་འགྲེལ་པ་དོན་གསལ་གྱི་གཞུང་ལ་བརྟེན་ནས། མཐར་ཐུག་ཐེག་པ་གཅིག་ཏུ་སྒྲུབ་པ། མཐར་ཐུག་ཐེག་པ་གཅིག་ཏུ་སྒྲུབ་པ་ཟེར་ཏེ་གོ་བ་འདྲ་པོ་དེ། མཐར་ཐུག་ཚང་མ་སངས་རྒྱས་ས་ལ་འགྲོ་མཁན་རྐྱང་རྐྱང་རེད་ཟེར་སྒྲུབ་པ་རེད། ཉན་ཐོས་ཀྱི་འབྲས་བུ་ཐོབ་ན་ཡང་། རྟག་ཏུ་ཉན་ཐོས་ལ་བསྡད་ས་མེད་པ། ངེས་པར་དུ་སངས་རྒྱས་ཀྱི་ས་ལ་འགྲོ་དགོས་པ། རང་རྒྱལ་གྱི་འབྲས་བུ་ཐོབ་ན་ཡང་རྟག་ཏུ་རང་རྒྱལ་གྱི་འབྲས་བུ་ལ་གནས་ས་མེད་པར། མཐར་ཐུག་སངས་རྒྱས་ཀྱི་ས་ལ་ངེས་པར་དུ་འགྲོ་དགོས་པ། ཨ་ནི་ཐེག་པ་ཆེན་པོ་དེ་ཡིན་པ་རེད། དེ་འདྲའི་མཐར་ཐུག་ཐེག་པ་གཅིག་ཏུ་སྒྲུབ་པ་ཟེར་བ་རེད། ད་ཚང་མ་སངས་རྒྱས་མཁན་རེད་ཟེར་བ་རེད། ད་ཁོ་ཉན་ཐོས་ཀྱི་འབྲས་བུ་ཐོབ་པ་ཡིན་ནའི་རེད། རང་རྒྱལ་གྱི་འབྲས་བུ་ཐོབ་པ་ཡིན་ནའི་རེད། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཡིན་ནའི་རེད། མཐར་ཐུག་སངས་རྒྱ་ངེས་པ་རྐྱང་རྐྱང་རེད་ཟེར་བ་རེད། བྱས་ཙང་མཐར་ཐུག་ཉན་ཐོས་ཀྱི་ཐེག་པ་ཟེར་ནས། དེ་ནི་ཉན་ཐོས་ཀྱི་ཐེག་པའི་འབྲས་བུ་ཐོབ་ནས་རྟག་ཏུ་ཉན་ཐོས་དགྲ་བཅོམ་ལ་གནས་ས་ཡོད་མ་རེད། སངས་རྒྱས་ས་ལ་འགྲོ་དགོས་རེད་ཟེར་བ་རེད། རང་རྒྱལ་དགྲ་བཅོམ་པའི་འབྲས་བུ་ཐོབ་ན་ཡང་རྟག་ཏུ་རང་རྒྱལ་གྱི་འབྲས་བུ་ལ་གནས་ས་མེད་པར་དེ་ཡང་སངས་རྒྱས་ཀྱི་ས་ལ་འགྲོ་དགོས་ཀྱི་ཡོད་རེད། ཨ་ནི་ཐེག་པ་ཆེན་པོ་ནི་ཤེས་མི་དགོས་པ་ཡིན་དུས་མཐར་ཐུག་ཐེག་པ་གཅིག་ཏུ་སྒྲུབ་པ་ཟེར་བ་རེད། ད་སེམས་ཙམ་པ་མན་ཆད་ཀྱི་སྐད་ཆ་རེད། སེམས་ཙམ་པ་མདོ་སྡེ་པ་བྱེ་བྲག་སྨྲ་བ་ཟེར་དུས་མཐར་ཐུག་ཐེག་པ་གསུམ་རེད་ཟེར་བ་རེད། སེམས་ཙམ་པས་ལབ་ཀྱི་ཡོད་རེད། ཉན་ཐོས་ཀྱི་འབྲས་བུ་ཐོབ་པ་དང་རང་རྒྱལ་གྱི་འབྲས་བུ་ཐོབ་ན། ཨ་ནི་ལྷག་མེད་ཀྱི་མྱང་འདས་ལ་འགྲོ་གི་རེད། ལྷག་མེད་མྱང་འདས་ལ་འགྲོ་སོང་ད་ག་རང་ལ་བསྡད་ཀྱི་རེད་མ་གཏོགས་པས་ཨ་ནི་ཐེག་པ་ཆེན་པོ་སངས་རྒྱས་གོ་འཕང་ཐོབ་ཡས་ཡོད་མ་རེད་ཟེར་གྱི་རེད། ཨ་ནི་བྱེད་ཤེས་སྟངས་གཅིག་པ་འདྲ་བོ་རེད། དེ་དབུ་མ་པ་དེ་འདྲ་མ་རེད། དེ་ནས་ཉན་ཐོས་ཀྱི་འབྲས་བུ་ཐོབ་ན་ཡང་མཐར་ཐུག་སངས་རྒྱས་ཀྱི་ས་ལ་འགྲོ་དགོས་རེད་ཟེར་སྒྲུབ་དགོས་བྱས་ཙང་། ཐེག་པ་གསུམ་རྣམ་པར་གཞག་པ་ནི་ཞེས་སོགས་ཀྱི་གཞུང་ལ་བརྟེན་ནས་མཐར་ཐུག་ཐེག་པ་གཅིག་ཏུ་སྒྲུབ་པ། ད་ཚང་མ་སངས་རྒྱས་ས་ལ་འགྲོ་དགོས་རེད། ཚང་མ་སངས་རྒྱས་དགོས་ཀྱི་ཡོད་རེད་ཞེས་པ་རེད། ཉན་ཐོས་དགྲ་བཅོམ་ཡིན་ན་ཡང་སངས་རྒྱས་དགོས་ཀྱི་ཡོད་རེད། རང་རྒྱལ་དགྲ་བཅོམ་ཡིན་ན་ཡང་སངས་རྒྱས་དགོས་ཀྱི་ཡོད་རེད། བྱས་ཙང་མཐར་ཐུག་ལ་ཉན་ཐོས་ཀྱི་འབྲས་བུ་ཟེར་བ་དང་མཐར་ཐུག་ལ་རང་རྒྱལ་གྱི་འབྲས་བུ་ཟེར་བ། མཐར་ཐུག་ལ་ཉན་ཐོས་ཀྱི་ཐེག་པ་ཟེར་བ། མཐར་ཐུག་ལ་རང་རྒྱལ་གྱི་ཐེག་པ་ཟེར་ནས་ཡོད་མ་རེད། མཐར་ཐུག་ཐེག་པ་གཅིག་རེད། དེ་ཐེག་པ་ཆེན་པོ་ཟེར་མཁན་དེ་རེད་ཟེར་བ་རེད། དེ་ལས་འཕྲོས་ནས་མཐར་ཐུག་ཐེག་པ་གཅིག་ཏུ་སྒྲུབ་པ་དེ་ལས་འཕྲོས་ནས། ད་འདི་འཕྲོས་དགོས་རེད། ག་རེ་ཟེར་ན། ཉན་ཐོས་ཀྱི་འབྲས་བུ་ཐོབ་པ་དང་རང་རྒྱལ་གྱི་འབྲས་བུ་ཐོབ་ན། མཐར་ཐུག་དེ་ལ་གནས་ས་མེད་པར་སངས་རྒྱས་ས་ལ་འགྲོ་དགོས་པ་ཡིན་དུས། ད་ཉན་ཐོས་དགྲ་བཅོམ་རང་རྒྱལ་དགྲ་བཅོམ་པ་དེ་ཐེག་པ་ཆེན་པོའི་ལམ་ལ་ཞུགས་དགོས་ཡོད། ཞུགས་ན་ཐེག་པ་ཆེན་པོའི་ལམ་ལྔ་གི་ནང་ནས་ག་གི་ནང་ལ་ཞུགས་དགོས་རེད་ཟེར་དཔྱད་དགོས་རེད། བྱས་ཙང་མཐར་ཐུག་ཐེག་པ་གཅིག་ཏུ་སྒྲུབ་པ་དེ་ལས་འཕྲོས་ནས། ཉན་རང་དགྲ་བཅོམ་ཟེར་ཉན་ཐོས་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་གཉིས་པོ་དེ་སངས་རྒྱས་ས་ལ་འགྲོ་དགོས་དུས། འགྲོ་ལམ་འདྲ་བོ་དེ་ཐེག་པ་ཆེན་པོའི་ལམ་ལ་འཇུག་དགོས་རེད། ཐེག་པ་ཆེན་པོའི་ལམ་ལྔ་པོ་གང་རུང་ལ་འཇུག་དགོས་ཀྱི་རེད། ཚོགས་ལམ། སྦྱོར་ལམ། མཐོང་ལམ། སྒོམ་ལམ་ལ་འཇུག་དགོས་ཀྱི་ཡོད་རེད། ཨ་ནི་ཐེག་པ་ཆེན་པོའི་ལམ་ལ་འཇུག་པའི་ཚེ། མ་མཐའ་ཐེག་པ་ཆེན་པོའི་ལམ། ལམ་གྱི་མ་མཐའ་ཐེག་པ་ཆེན་པོའི་ལམ་གང་ནས་འཇུག་པ་ཡིན། འཇུག་པ་ཡིན་ཞེས་པའི་དཔྱད་པ་མཐའ་དཔྱད་པ་རེད། དེ་སྣ་ཚོགས་བཤད་ཀྱི་འདུག་ཁ་ཤས་ཀྱིས་ས་བདུན་པ་ནས་འཇུག་ཁ་ཤས་ས་བརྒྱད་པ་ནས་འཇུག་ཟེར་གྱི་ཡོད་རེད་དེ། གང་ལྟར་མ་མཐའ་ག་ནས་འཇུག་གི་རེད་ཟེར་བ་རེད། དེ་ནས་སྐྱེས་བུ་ཐམས་ཅད་བླ་ན་མེད་པར་ཡང་དག་པར་རྫོགས་པའི་བྱང་ཆུབ་ཞེས་སོགས་ཀྱི་གཞུང་ལ་བརྟེན་ནས་ཟེར་བ་རེད། འགྲེལ་པ་དོན་གསལ་ཚིག་རེད། སྐྱེས་བུ་ཐམས་ཅད་བླ་ན་མེད་པར་ཡང་དག་པར་རྫོགས་པའི་བྱང་ཆུབ་ཀྱི་ཞེས་སོགས་ཀྱི་འགྲེལ་པ་དོན་གསལ་གཞུང་ལ་བརྟེན་ནས། སེམས་ཅན་ཐམས་ཅད་སངས་རྒྱའམ་མི་རྒྱ་ཟེར་ན། སེམས་ཅན་ཐམས་ཅད་སངས་རྒྱ་ངེས་ཡིན་ནམ་རྒྱ་ངེས་མ་ཡིན་པའི་སྐོར་ལ་བརྟག་མཐའ་དཔྱད་པ་རེད། ད་མཐར་ཟེར་དུས་མཐར་ཐུག་སེམས་ཅན་ཐམས་ཅད་སངས་རྒྱ་ངེས་པས་ཁྱབ་པ་རེད། རྒྱ་ངེས་ཀྱིས་ཁྱབ་པ་རེད་དུས། དེ་ལས་འཕྲོས་ནས་སེམས་ཅན་ཐམས་ཅད་སངས་རྒྱ་མི་རྒྱ་དེ་ལས་འཕྲོས་ནས། ཡང་ན་མཐར་ཐུག་སེམས་ཅན་ཐམས་ཅད་སངས་རྒྱ་ངེས་ཡིན་པ་དེ་ལས་འཕྲོས་ནས། ད་སེམས་ཅན་ཐམས་ཅད་སངས་རྒྱས་ན་འཁོར་བ་ལ་མཐའ་ཡོད་པ་འདྲ་ཆགས་ཀྱི་ཡོད་རེད་བསམ་ས་ཡོད་དུས། སེམས་ཅན་ཐམས་ཅད་སངས་རྒྱ་ངེས་ཡིན་པ་དེ་ལས་འཕྲོས་ནས། ཨ་ནི་འཁོར་བ་ལ་མཐའ་ཡོད་མེད་དཔྱད་པ་དང་ས་བཅད་བཞི་ཡོད་པ་ལས་ཟེར་བ་རེད། ད་དང་པོ་མཐར་ཐུག་ཐེག་པ་གཅིག་ཏུ་སྒྲུབ་པ་ལ་གཉིས། ནང་གསེས་ས་བཅད་གཉིས། མཐར་ཐུག་ཐེག་པ་གསུམ་དུ་སྒྲུབ་པར་འདོད་པའི་སེམས་ཙམ་པ་སོགས་ཀྱི་འདོད་པ་བརྗོད་ཟེར་དུས། སེམས་ཙམ་པ་སོགས་ཟེར་དུས་སེམས་ཙམ་པ་གི་མཐར་ཐུག་ཐེག་པ་གསུམ་རེད་ཟེར་བ་རེད། ཉན་ཐོས་ཀྱི་འབྲས་བུ་ཐོབ་སོང་ན། ད་ག་རང་མཐར་ཐུག་སོང་བ་རེད། ད་སངས་རྒྱས་ས་ལ་འགྲོ་གི་མ་རེད་ཟེར་བ་རེད། ཨ་ནི་རང་རྒྱལ་གྱི་འབྲས་བུ་ཐོབ་ན་ད་ག་རང་ཐེག་པ་མཐར་ཐུག་སོང་བ་རེད། ད་སངས་རྒྱས་ས་ལ་འགྲོ་དགོས་ཀྱི་མ་རེད། འདི་ལས་ལྷག་པ་འགྲོ་ས་ཡོད་མ་རེད། ད་ག་རང་བསྡད་ཀྱི་རེད་ཟེར་བ་རེད། ཨ་ནི་ཐེག་པ་ཆེན་པོ་ཡིན་ན་མཐར་ཐུག་སངས་རྒྱས་ས་ལ་འགྲོ་དགོས་ཀྱི་རེད། དེ་འདྲ་ཡིན་དུས་མཐར་ཐུག་ལ་ཐེག་པ་གསུམ་ཡོད་ཟེར་བ་རེད། བྱས་ཙང་མཐར་ཐུག་ཐེག་པ་གསུམ་དུ་སྒྲུབ་པར་འདོད་པའི་སེམས་ཙམ་པ་སོགས་པ་རྣམས་དང་མདོ་སྡེ་པ་བྱེ་བྲག་སྨྲ་བ་རྣམས་ཀྱི་འདོད་པ་བརྗོད་པ། ས་བཅད་གཅིག་བྱས། དེ་བཀག་ནས་མཐར་ཐུག་ཐེག་པ་ཅན་དུ་སྒྲུབ་པ་ཟེར་དུས། མཐར་ཐུག་ཐེག་པ་གསུམ་དུ་སྒྲུབ་པར་འདོད་པའི་སེམས་ཙམ་པའི་གྲུབ་མཐའ་དེ་བཀག་ནས། མཐར་ཐུག་ཐེག་པ་གཅིག་ཏུ་སྒྲུབ་པ་དང་ནང་གསེས་ས་བཅད་གཉིས་ཡོད་པའི་ནང་ནས་དང་པོ། མཐར་ཐུག་ཐེག་པ་གསུམ་དུ་སྒྲུབ་པར་འདོད་པའི་སེམས་ཙམ་པ་སོགས་ཀྱི་འདོད་པ་བརྗོད་པ་ལ་ནང་གསེས་ས་བཅད་གཉིས། དེ་ནས་ད་དབུ་མ་པས་ཀྱི་མཐར་ཐུག་ཐེག་པ་གསུམ་དེ་དྲང་དོན་རེད་ལབ་དགོས་རེད། སེམས་ཙམ་པ་ལ་སོགས་པ་ཟེར་དུས་མཐར་ཐུག་ཐེག་པ་གཅིག་སྟོན་པ་དེ་དྲང་དོན་རེད་ཟེར་བ་རེད། ད་དབུ་མ་སེམས་ཙམ་པ་གཉིས་ཀྱི་སྐད་ཆ་རེད་དེ་ཁ་ཤུགས་ཆེ་ཆུང་འདྲ་པོ་ཅིག་འགྲོ་ནས་མི་གང་ལྟར་འདི་འདྲ་རེད་དེ་རེད། ད་གང་ལྟར་སེམས་ཙམ་པས་ཟེར་དུས་མཐར་ཐུག་ཐེག་པ་གཅིག་ཏུ་སྒྲུབ་པའི། མཐར་ཐུག་ཐེག་པ་གཅིག་ཏུ་སྟོན་པའི་དཔེར་ན་དམ་ཆོས་པདྨ་དཀར་པོ་ལྟ་བུ་རེད་བ། མཐར་ཐུག་ཐེག་པ་གཅིག་ཏུ་སྒྲུབ་པའི་མདོ། དཔེར་ན་དམ་ཆོས་པདྨ་དཀར་པོ་ལྟ་བུའི་མདོ་དེ་དྲང་དོན་གྱི་མདོ་རེད་ཟེར་བ་རེད། བྱས་ཙང་མཐར་ཐུག་ཐེག་པ་གཅིག་ཏུ་སྒྲུབ་པའི་མདོ། གཅིག་ཏུ་སྒྲུབ་པ་ཟེར་གཅིག་ཏུ་གསུངས་པའི་མདོ། མཐར་ཐུག་ཐེག་པ་གཅིག་མ་གཏོགས་ཡོད་མ་རེད། འདི་ཐེག་པ་ཆེན་པོ་རྫོགས་པའི་སངས་རྒྱས་རེད་ཟེར་ནས་སྒྲུབ་པའམ་སྟོན་པའི་མདོ། དཔེར་ན་དམ་ཆོས་པདྨ་དཀར་པོ་ལྟ་བུ་དེ་དྲང་དོན་གྱི་མདོ་ཡིན་པར་བསྟན་པ། རྒྱུ་མཚན་དེས་ཟེར་ན། མཐར་ཐུག་ཐེག་པ་གཅིག་ཏུ་སྒྲུབ་པའི་མདོ་དེ་དྲང་དོན་གྱི་མདོ་ཡིན་པའི་རྒྱུ་མཚན་དེས། དེ་ནི་མཐར་ཐུག་ཐེག་པ་གསུམ་དུ་སྒྲུབ་འགྲོ་བ་རེད། གཅིག་མ་གཏོགས་ཡོད་མ་རེད་ཟེར་མཁན་དེ་དྲང་དོན་ཡིན་ན་གསུམ་ཡོད་པ་དེ་ངེས་དོན་ཆགས་འགྲོ་བ་རེད། བྱས་ཙང་རྒྱུ་མཚན་དེས་ཟེར་ན། མཐར་ཐུག་ཐེག་པ་གཅིག་ཏུ་སྒྲུབ་པའི་མདོ་དྲང་དོན་དུ་བསྟན་པའི་རྒྱུ་མཚན་དེས། དེ་ནི་མཐར་ཐུག་ཐེག་པ་གསུམ་སྒྲུབ་པར་བསྟན་པའོ། ས་བཅད་གཉིས། ད་དང་པོ། མཐར་ཐུག་ཐེག་པ་གཅིག་ཏུ་སྒྲུབ་པའི་མདོ་དྲང་དོན་དུ་བསྟན་པ་ལ། ད་དྲང་དོན་ཡིན་ན་ཆོས་གསུམ་ཚང་དགོས་རེད་བ། དགོངས་གཞི། དགོས་པ། དངོས་ལ་གནོད་བྱེད་གསུམ་ཚང་དགོས་རེད། བྱས་ཙང་ད་དགོངས་གཞི་དང་། དགོངས་གཞི་ཟེར་དུས་ཕུགས་ཀྱི་བསམ་བློ་གཏོང་ས། གནས་སྐབས་ཀྱི་དགོས་པ། དེ་ངོ་མ་ཡིན་ན་དངོས་ལ་གནོད་བྱེད་གསུམ་ཞིག་དགོས་རེད་བ། དེ་ནས་མཐར་ཐུག་ཐེག་པ་གཅིག་ཡིན་ཅེས་གསུངས་པའི་སྐབས་ཀྱི་དགོངས་གཞི་གཅིག་མཐར་ཐུག་ཐེག་པ་གསུམ་ཡིན། མཐར་ཐུག་ཐེག་པ་གཅིག་ཡིན་ཟེར་ན། མཐར་ཐུག་ཐེག་པ་གཅིག་ཡིན་ཟེར་ན་སངས་རྒྱས་ཀྱིས་གསུངས་པའི་སྐབས་སུ་ཐུགས་བསམ་བཞེས་ས་ཅིག་ཡོད་རེད་བ། ཐུགས་བསམ་བཞེས་ས་ཅིག་ཡོད་རེད། དེ་ལ་དགོངས་གཞི་ཟེར་བ་རེད། མཐར་ཐུག་ཐེག་པ་གཅིག་ཡིན་ཟེར་ནས་གསུང་དགོས་པའི་དགོས་པ། ཨ་ནི་དངོས་ལ་གནོད་བྱེད་ཟེར་ན། མཐར་ཐུག་ཐེག་པ་གཅིག་ངོ་མ། དངོས་ཟེར་ན་ངོ་མ་རེད་བ། ངོ་མ་མཐར་ཐུག་ཐེག་པ་གཅིག་ཡིན་ན། ཨ་ནི་ལུང་གི་གནོད་བྱེད་ཡོད་རེད་ཟེར་བ་རེད། ད་འདི་ལུང་གི་གནོད་བྱེད་ཡོང་གི་རེད་ཟེར་བ་རེད། གསུམ་ཡོད་པ་ལས་དང་པོ་དགོངས་གཞི་རེད། ད་དགོངས་གཞི་དེ་སེམས་ཙམ་པ་གི་མདོ་སྡེ་རྒྱན་ལས་དགུ་ཁྱེར་བདུན་ཁྱེར་ཡོང་གི་རེད། སེམས་ཙམ་པ་སོགས་ན་རེ། སེམས་ཙམ་པ་ལ་སོགས་པ་རྣམས་ཀྱིས་གསུངས་ན། དམ་ཆོས་པདྨ་དཀར་པོའི་མདོ་ལས། ཐེག་པ་གཅིག་སྟེ་གཉིས་པ་ཡོད་མ་ཡིན་ཟེར་ན། མཐར་ཐུག་ཐེག་པ་གཅིག་རེད་མ་གཏོགས་མཐར་ཐུག་ཐེག་པ་གཉིས་གསུམ་ཟེར་མཁན་ཅིག་ད་ཡོད་མ་རེད་ཅེས་གསུངས་པ་རེད་ཟེར། གསུངས་ཐག་ཆོད་རེད། གསུངས་ན་ཡང་ཁོ་དྲང་དོན་གྱི་མདོ་རེད། དྲང་དོན་གྱི་མདོ་ན་དགོངས་གཞི་ག་འདྲ་ཡོད་རེད་ཟེར། འོ་དགོངས་གཞི་མང་པོ་ཡོད་རེད་ཟེར། དགོངས་གཞི་ནི་ཟེར། ད་འདི་ལ་དགོངས་གཞི་ཟེར་དུས་ཐུགས་བསམ་གྱི་ཞལ་ནས་གསུངས་པ་རེད་བ། དེ་ནས་དཔེར་ན་ཁ་སང་དེ་འདྲ་ཡོང་གི་རེད་བ། དཔེར་ན། མ་འོངས་དཔེར་ན། དེ་ནས་ག་སོ་རེ་བཟང་སྤྱོད་ཀྱི་སྨོན་ལམ་ཚར་གཅིག་འདོན་ཐུབ་ན་བདེ་བ་ཅན་ལ་སྐྱེ་འགྲོ་གི་རེད་ཟེར་གསུངས་དུས། ཐུགས་ཀྱི་ཕུགས་ཀྱི་བསམ་བློ་བཞེས་སྟངས་འདྲ་པོ་དེ་ནམ་ཞིག་སྨོན་ལམ་དེའི་རྐྱེན་གྱིས་སྐྱེ་སྲིད་པ་ལ་དགོངས་ནས་གནས་སྐབས་བརྩོན་འགྲུས་བསྐྱེད་པའི་དགོས་པའི་ཆེད་དུ་ཨ་ནི་བཟང་སྤྱོད་ཚར་གཅིག་འདོན་ན་བདེ་བ་ཅན་ལ་སྐྱེ་འགྲོ་གི་རེད་གསུངས་པ་ལྟ་བུ་རེད། དེ་ཅན་འདིར་དགོངས་གཞི་ཟེར་དུས་མདོ་གསུངས་པའི་སྐབས་སུ་ཐུགས་བསམ་བཞེས་ས་འདྲ་པོ་ཅིག་རེད། འདི་ག་འདྲ་རེད་ཟེར་དུས་ཨ་ནི་སེམས་ཙམ་པ་གི་བདུན་ཙམ་ཁྱེར་ཡོང་བ་རེད། དེ་ནས་ཐེག་པ་གསུམ་གྱི་རྟོགས་བྱའི་ཆོས་དབྱིངས་ཐ་དད་མེད་པ་དང་ཟེར་དུས། ཉན་ཐོས་ཀྱི་ཐེག་པ་རང་རྒྱལ་གྱི་ཐེག་པ་ཐེག་ཆེན་གྱི་ཐེག་པ་སྟེ་ཐེག་པ་གསུམ་གྱི་རྟོགས་བྱའི་ཆོས་དབྱིངས་ལ་རིགས་མ་འདྲ་བ་ཡོད་མ་རེད་ཟེར་བ་རེད། རིགས་གཅིག་པ་རེད་དེ་བ་རེད། ཉན་ཐོས་ཀྱི་ཐེག་པའི་རྟོགས་བྱའི་ད་དབུ་མ་པའི་གི་ཆོས་དབྱིངས་མ་རྟོགས་ཟེར་བ་རེད་དེ་སེམས་ཙམ་པ་དེ་ལབ་སྐད་ཆ་དེ་ཆོས་དབྱིངས་རྟོགས་ཟེར་བ་རེད། ཨ་ནི་ཉན་ཐོས་ཀྱི་ཐེག་པའི་རྟོགས་བྱ་ཆོས་དབྱིངས་ཡིན་ནའི་རེད། རང་རྒྱལ་གྱི་ ཐེག་པའི་རྟོགས་བྱའི་ཆོས་དབྱིངས་ཡིན་ནའི་རེད། ཐེག་ཆེན་གྱི་རྟོགས་བྱའི་ཆོས་དབྱིངས་ཡིན་ནའི་རེད། འདི་ཚོ་རིགས་གཅིག་རེད་ཟེར་བ་རེད། རིགས་གཅིག་ཡིན་པ་ལ་དགོངས་ནས་མཐར་ཐུག་ཐེག་པ་གཅིག་གསུངས་པ་རེད་ཟེར་བ་རེད། ད་འདི་རྒྱུ་མཚན་དང་པོ་རེད། ཨ་ནི་རྒྱུ་མཚན་གཉིས་པ། བགྲོད་པ་པོ་ཉན་ཐོས་ལ་སོགས་པ་གསུམ་ཟེར་དུས། བགྲོད་པ་པོ་ཉན་ཐོས་ཟེར་ན་ལམ་ལ་གནས་པའི་ཉན་ཐོས་རེད། ལམ། བགྲོད་པ་པོ་ཉན་ཐོས་ཟེར་ན་ལམ་ལ་གནས་པའི་ཉན་ཐོས་ལ་སོགས་པས་ན་ལམ་ལ་གནས་པའི་རང་རྒྱལ་གྱི་རིགས་ཅན། ལམ་ལ་གནས་པའི་ཐེག་པ་ཆེན་པོའི་བྱང་ཆུབ་སེམས་དཔའ་གསུམ་གྱིས། ལམ་གྱི་སྐབས་སུ་བདག་མེད་གསུམ་རྟོགས་པར་མཚུངས་པ་རེད། ཉན་ཐོས་ཀྱང་ལམ་ལ་གནས་པའི་ཉན་ཐོས་ཀྱང་བདག་མེད་རྟོགས་པ་རེད། དེ་ནས་རང་རྒྱལ་ཀྱང་རང་རྒྱལ་བདག་མེད་རྟོགས་པ་རེད། ཐེག་ཆེན་ལམ་ལ་གནས་པ་དེའང་བདག་མེད་རྟོགས་པ་ཡིན་དུས་གསུམ་ཆར་བདག་མེད་རྟོགས་པར་འདྲ་འདྲ་ཡིན་དུས། ཉན་ཐོས་ཡིན་ནའི་རེད། རང་རྒྱལ་ཡིན་ནའི་རེད། ཨ་ནི་ཐེག་པ་ཆེན་པོ་ཡིན་ནའི་རེད། གསུམ་ཆར་གྱི་བདག་མེད་རྟོགས་པར་གཅིག་པ་གཅིག་རྐྱང་ཡིན་དུས་དེ་ལ་དགོངས་ནས་ཐེག་པ་གཅིག་གསུངས་པ་རེད་ཟེར་བ་རེད། རྒྱུ་མཚན་གཉིས་པ་རེད། ད་དགོངས་གཞི་རེད་དེ་ཚོ། ཆོས་དབྱིངས་ལ་ཐ་དད་མེད་པ། དགོངས་གཞི་ཐེག་པ་གསུམ་གྱི་རྟོགས་བྱའི་ཆོས་དབྱིངས་རིགས་ཐ་དད་མེད་པ་ལ་དགོངས་ནས། དེ་ནི་ཐེག་པ་གསུམ་མ་རེད། མཐར་ཐུག་ཐེག་པ་གཅིག་རེད་གསུངས་པ་རེད་ཟེར་བ་རེད། དགོངས་གཞི་བགྲོད་པ་པོ་ཉན་ཐོས་ལ་སོགས་གསུམ་གྱིས་བདག་མེད་རྟོགས་པར་མཚུངས་པ་ལ་དགོངས་ནས་མཐར་ཐུག་ཐེག་པ་གཅིག་གསུངས་པ་རེད་ཟེར་བ་རེད། ད་དགོངས་གཞི་གཉིས་ཕྱིན་པ་རེད། ད་དགོངས་གཞི་གསུམ་པ། འབྲས་བུ་ཉོན་མོངས་ལས་རྣམ་པར་གྲོལ་བར་མཚུངས་པ་ཟེར་ན། ད་ཉན་ཐོས་ཀྱི་འབྲས་བུ་ཡིན་ནའི་རེད། རང་རྒྱལ་གྱི་འབྲས་བུ་ཡིན་ནའི་རེད། ཐེག་ཆེན་གྱི་འབྲས་བུ་ཡིན་ནའི་རེད། གསུམ་ཆར་གྱི་འབྲས་བུ་དེ་ཉོན་མོངས་ལས་རྣམ་པར་གྲོལ་བ། གསུམ་ཆར་ཉོན་མོངས་སྤངས་པའི་འབྲས་བུ་རེད་དེ་རེད། ད་ཉན་ཐོས་ཀྱི་འབྲས་བུ་ཡིན་ནའི་རེད། རང་རྒྱལ་གྱི་འབྲས་བུ་ཡིན་ནའི་རེད། ཐེག་ཆེན་གྱི་འབྲས་བུ་ཡིན་ནའི་གསུམ་ཆར་གྱི་ཉོན་མོངས་ལས་རྣམ་པར་གྲོལ་བ། ཉོན་མོངས་སྤངས་པའི་འབྲས་བུ་ཡིན་པར་མཚུངས་པ་ལ་དགོངས་ནས་མཐར་ཐུག་ཐེག་པ་གཅིག་གསུངས་པ་རེད་ཟེར་བ་རེད། ད་གསུམ་ཕྱིན་པ་རེད། རྒྱུ་མཚན་གསུམ། ད་དགོངས་གཞི་གསུམ་གྱི་དེ་དགོངས་གཞི་གསུམ་རེད། རྒྱུ་མཚན་ཟེར་མི་དེ་དགོངས་གཞི་གསུམ། དགོངས་གཞི་གསུམ་བྱས་པ། ད་དགོངས་གཞི་བཞི་པ། ཉན་ཐོས་རིགས་མ་ངེས་པ་འགའ་ཞིག་ཕྱིས་ཐེག་ཆེན་གྱི་ལམ་ལ་ཞུགས་ནས་འབྲས་བུ་ཐོབ་པ་ཡོད་པས་རིགས་ཐ་དད་པའི་འབྲས་བུ་ཐ་དད་པ་གཉིས་ཐོབ་པ་དང་ཟེར་དུས། ཉན་ཐོས་རིགས་མ་ངེས་པ་འགའ་ཞིག་དེ་ནས་དང་པོར་ཉན་ཐོས་ཀྱི་ལམ་ལ་ཞུགས། ག་ལ་གང་འཚམ་ཅིག་ཉམས་ལེན་བྱས། དེ་ནས་ཕྱིས་ཟེར་དེའི་མཇུག་ལ་ཐེག་པ་ཆེན་པོའི་ལམ་ལ་ཞུགས། ཨ་ནི་ཉམས་ལེན་བྱས། ཨ་ནི་འབྲས་བུ་ཐེག་ཆེན་གྱི་འབྲས་བུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་དེ་འདྲ་ཡོད་རེད་ཟེར་བ་རེད། ད་འདི་ག་འདྲ་རེད་ཟེར་ན་རིགས་ཐ་དད་པ་གཉིས་ཡོད་རེད། ཐེག་ཆེན་གྱི་རིགས་ལས་རིགས་ཐ་དད་པ་ཉན་ཐོས་ཀྱི་རིགས་ཡིན་མཁན་ཉན་ཐོས་རིགས་མ་ངེས་པ་དེ་ཡིན་ཟེར་བ་རེད། འབྲས་བུ་ཐ་དད་པ་དཔེར་ན་ཉན་ཐོས་ཀྱི་འབྲས་བུ་དང་། དེ་ནས་ཐེག་ཆེན་གྱི་འབྲས་བུ་དང་འབྲས་བུ་ཐ་དད་པ་རེད། འབྲས་བུ་ཐ་དད་པ་གཉིས་ཡོད་པའི་ནང་ནས་ད་ལྟ་རིགས་མ་ངེས་པ། དེ་ནས་ཉན་ཐོས་རིགས་མ་ངེས་པ་ཁོས་དེ་ནས་མཐར་ཐུག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་གཅིག་ཐོབ་པ་རེད་ཟེར་བ་རེད། ཅེས་འདི་ལ་དགོངས་ནས་ཡང་མཐར་ཐུག་ཐེག་པ་གཅིག་ཡིན་གསུངས་པ་རེད་ཟེར་བ་རེད། དཔེར་ན་འདི་དགོངས་གཞི་རེད་བ། དགོངས་གཞི་ཉན་ཐོས་རིགས་མ་ངེས་པ་འགའ་ཞིག་དང་པོར་ཉན་ཐོས་ཀྱི་ལམ་ལ་ཞུགས། ཉམས་ལེན་གང་ལ་གང་འཚམ་བྱས། དེ་ནས་ཕྱིས་སུ་ཐེག་པ་ཆེན་པོའི་ལམ་ལ་ཞུགས་ནས་ཨ་ནི་ཉམས་ལེན་བྱས་ནས་མཐར་ཐེག་ཆེན་གྱི་འབྲས་བུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པ་དེ་འདྲ་ཡོད་རེད་ཟེར་བ་རེད། ད་འདི་ག་འདྲ་རེད་ཟེར་ན། རིགས་ཐ་དད་པས་ཟེར་ན། ཐེག་ཆེན་གྱི་རིགས་ལ་ལྟོས་ན་ཉན་ཐོས་རིགས་མ་ངེས་པ་དེ་རིགས་ཐ་དད་རེད། དེ་འདྲའི་རིགས་ཐ་དད་ཡིན་མཁན་གཅིག་གིས། ནམ་རྒྱུན་འབྲས་བུ་ཐ་དད་གཉིས་ཡོད་རེད། ཉན་ཐོས་ཀྱི་འབྲས་བུ་དང་ཐེག་ཆེན་གྱི་འབྲས་བུ། དེ་གཉིས་ཡོད་པའི་ནང་ནས་ད་ལྟ་དེ་འདྲའི་གང་ཟག་དེ་གིས་ཐེག་ཆེན་གྱི་འབྲས་བུ་གཅིག་ཐོབ་པ་རེད་ཟེར་བ་རེད། འདི་ལ་དགོངས་ནས་ཡང་མཐར་ཐུག་ཐེག་པ་གཅིག་ཡིན་གསུངས་པ་རེད་ཟེར་བ་རེད། དེ་ཁོ་རང་དེ་མདོ་སྡེ་རྒྱན་ན། དེ་ག་སོར་དེ་འདི་འདུག་བ་ག་སོར། རྒྱུ་མཚན་དགོངས་གཞི་བཞི་པ་དེ་རེད། ད་དགོངས་གཞི་ལྔ་པ་དེ། སངས་རྒྱས་རྣམས་ཀྱིས་བདག་གིས་སྔོན་བྱང་ཆུབ་སེམས་དཔའི་སྤྱོད་པ་བྱས་པས་སངས་རྒྱས་སོ་སྙམ་དུ་དགོངས་པ་ལྟར་ཟེར་ན། སངས་རྒྱས་དེ་ཚོས་སྔོན་མ་ངས་བྱང་ཆུབ་སེམས་དཔའི་ལམ་ལ་ཉམས་ལེན་བྱས་པ་ཡིན་དུས་ད་ལྟ་ང་སངས་རྒྱས་ས་འདུག་སྙམ་དུ་ཐུགས་དགོངས་ལ་ཡོད་རེད་ཟེར་བ་རེད། རྫོགས་པའི་སངས་རྒྱས་རྣམས་ཀྱིས། སྔོན་བདག་གིས་སློབ་པ་ལམ་གྱི་སྐབས་སུ་བྱང་ཆུབ་སེམས་དཔའི་སྤྱོད་པ། བྱང་ཆུབ་སེམས་དཔའི་ཉམས་ལེན། བྱང་ཆུབ་སེམས་དཔའི་སྤྱོད་པ་སྤྱད་པས་བྱང་ཆུབ་སེམས་དཔའི་ ཉམས་ལེན་དེ་ཚོ་བྱས་ཡོད་རེད་ཟེར། དེའི་གྲུབ་འབྲས་ལ་ད་ལྟ་ང་སངས་རྒྱས་སོ་སྙམ་དུ་དགོངས་ཟེར། དེ་འདྲ་ཅིག་ཐུགས་དགོངས་ལ་ཡོད་རེད་ཟེར་བ་རེད། འདི་ཡོད་པ་ནང་བཞིན་ཉན་ཐོས་དེ་ཚོ་ལ་བསམ་བློ་ལ་ཡོད་རེད་ཟེར་བ་རེད། ད་ཉན་ཐོས་རིགས་མ་ངེས་ཟེར་མ་ད་རྟགས་རྒྱབ་རྒྱུ་རེད། ཉན་ཐོས་རིགས་ངེས་པ་འགའ་ཞིག་དེ་ནས་སྔར་ཐེག་ཆེན་གྱི་ལམ་ལ་བསླབས་ཟེར། དང་པོར་ཐེག་པ་ཆེན་པོའི་ལམ་ལ་ཞུགས། དེ་ནས་ཉམས་ལེན་ག་ལ་གང་འཚམ་བྱས། ཨ་ནི་རྗེས་མ་ཉན་ཐོས་ཁོ་རང་གི་ལམ་ལ་ཞུགས་ནས་ཉམས་ལེན་བྱས་ནས་ཕྱིས་སུ་རང་གི་བྱང་ཆུབ་ཟེར་ན་ཉན་རང་གི་འབྲས་བུ། དེ་ག་སུ་རེད། ཉན་ཐོས་ཀྱི་འབྲས་བུ་ཐོབ་པའི་སྐབས་སུ་ཟེར་བ་རེད། ཐོབ་པའི་སྐབས་སུ་ཉན་ཐོས་དགྲ་བཅོམ་ཆགས་བསྡད་ཡོད་རེད། ད་ཉན་ཐོས་དགྲ་བཅོམ་ཆགས་དུས་ཨ་ནི་སངས་རྒྱས་ཀྱི་བྱིན་རླབས་ལ་བརྟེན་ནས་ཁོ་རང་ལ་བསམ་བློ་ཅིག་འཁོར་གྱི་རེད་ཟེར་བ་རེད། ག་རེ་འཁོར་གྱི་རེད་ཟེར་ན། ད་ལྟ་ཉན་ཐོས་དགྲ་བཅོམ་ཡིན་པ་བདག་གིས་སྔོན་བྱང་ཆུབ་སེམས་དཔའི་སྤྱོད་པ་སྤྱད་པས། སྔོན་མ་ངས་བྱང་ཆུབ་སེམས་དཔའི་ཉམས་ལེན་འདི་འདྲས་བྱས་ཡོད་རེད། དེའི་རྐྱེན་གྱིས་མ་འོངས་པ་ན་ང་སངས་རྒྱས་པར་འགྱུར་རོ་སྙམ་དུ་བསམ་པ་ཅུང་ཟད་ཅིག་ཐོབ། ཅུང་ཟད་སྐྱེ་ཡོང་གི་རེད་ཟེར། འདི་ཚོ་ལ་དགོངས་ནས་ཡང་དེ་ཡང་དེ་ནས་མཐར་ཐུག་ཐེག་པ་གཅིག་ཏུ་གསུངས་པ་རེད་ཟེར་བ་རེད། ད་འདི་གི་རྒྱུ་མཚན་འདི་རེད་བ། ག་སོ་རེད། ལྔ་པ་དེ་རེད། ད་རྒྱུ་མཚན་དྲུག་པ། ཉན་ཐོས་ཀྱི་དོན་དུ་སངས་རྒྱས་ཉིད་སུ་སྤྲུལ་པ་དང་། ཉན་ཐོས་ཀྱི་དོན་དུ་ཟེར་དུས། དཔེར་ན་མདོ་ཁ་ཤས་ན། ང་ནི་ལན་དུ་མས་ཉན་ཐོས་ཀྱི་ཐེག་པས་མྱ་ངན་ལས་འདས་སོ་གསུངས་པ་དེ་འདྲ་ཡོད་རེད། ང་ལན་མང་པོ་ཉན་ཐོས་ཀྱི་ཐེག་པ་ལ་ཞུགས་ནས་མྱང་འདས་ཐོབ་པ་དེ་འདྲ་ཡིན་ཅེས་གསུངས་པ་ལྟར་དུ། ཉན་ཐོས་ཀྱི་གཟུགས་སྟོན་ནས་འདུལ་དགོས་མཁན། ཉན་ཐོས་ཀྱི་གཟུགས་སྟོན་ནས་འདུལ་དགོས་མཁན་གྱི་དོན་དུ་སངས་རྒྱས་ཉིད་ཉན་ཐོས་སུ་སྤྲུལ་བཞག་པ་དེ་ཚོ་ལ་དགོངས་ནས་ཡང་མཐར་ཐུག་ཐེག་པ་གཅིག་ཡིན་གསུངས་པ་རེད་ཟེར་བ་རེད། ད་རྒྱུ་མཚན་དྲུག་པ་དེ་རེད། ད་རྒྱུ་མཚན་བདུན་པ། གྲོལ་བྱ་མཐར་ཐུག་ཐེག་པ་ལ་དགོངས་ནས་ཏེ། ཐོབ་བྱ་མཐར་ཐུག་ཡོད་ན་མེད་ན་དེ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རེད། དེ་ལ་ཐེག་པ་ཟེར་མིང་བཏགས་ནས། ད་ཐོབ་བྱ་མཐར་ཐུག་ཐོབ་བྱ་མཐར་ཐུག་འགྲོ་ས་མཐར་ཐུག་ཡོད་ན་མེད་ན་དེ་རྫོགས་པའི་སངས་རྒྱས་ཀྱི་ས་རེད། རྫོགས་པའི་སངས་རྒྱས་ཀྱི་གོ་འཕང་རེད། འདི་ལ་ཐེག་པའི་མིང་བཏགས་ནས་ཨ་ནི། བཏགས་ནས་དེ་ནས་མཐར་ཐུག་ཐེག་པ་གཅིག་ཟེར་ནས་གསུངས་པ་རེད་ཟེར་བ་རེད། འདི་གྲོལ་བྱ་མཐར་ཐུག་གྲོལ་བྱ་མཐར་ཐུག་གི་ཐེག་པ་ལ་དགོངས་ནས་ཟེར་ན། གྲོལ་བྱ་མཐར་ཐུག་ཟེར་ན་འགྲོ་ས་མཐར་ཐུག་དེ། འགྲོ་ས་མཐར་ཐུག་དེ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རེད། ད་འདི་ལས་ལྷག་པ་ཅིག་ཡོད་མ་རེད། གྲོལ་ས་མཐར་ཐུག་འགྲོ་ས་མཐར་ཐུག་དེ་གཅིག་མ་གཏོགས་ཡོད་མ་རེད། རྫོགས་པའི་སངས་རྒྱས་ཀྱི་གོ་འཕང་རེད། འདི་ལ་ཐེག་པའི་མིང་བཏགས་ནས་ཨ་ནི་མཐར་ཐུག་ཐེག་པ་གཅིག་ཟེར་ནས་ཨ་ནི་དགོངས་ནས་གསུངས་པ་རེད་ཟེར་བ་རེད། དེ་འདྲ་གི་རྒྱུ་མཚན་བདུན་རེད། ད་རྒྱུ་མཚན་འདི་བདུན་གྱི་སྒོ་ནས། དེ་ནས་སངས་རྒྱས་ཀྱི་ཐེག་པ་གཅིག་ཟེར་ནས་གསུངས་པ་རེད། འདི་དགོངས་གཞི་འདི་ཚོ་རེད་ཟེར། དགོངས་གཞི་རྒྱུ་མཚན་འདི་བདུན་པོ་འདི་རྣམས་ལ་དགོངས་ནས། དགོངས་གཞི་རྒྱུ་མཚན་འདི་བདུན་པོ་རྣམས་ལ་དགོངས་ནས་དེ་ནས་མཐར་ཐུག་ཐེག་པ་གཅིག་གསུངས་པ་རེད་ཟེར་བ་རེད། དེ་འདྲ་ཡིན་པ་ཡང་མདོ་སྡེ་རྒྱན་ལས། ཆོས་དང་བདག་མེད་གྲོལ་བ་རྣམས་མཚུངས་ཕྱིར་ཟེར་ན་གསུམ་བཤད་དགོས་རེད། དེ་ནས་ཐེག་པ་གསུམ་ཀར་གཞིའི་དུས་སུ་རྟོགས་བྱའི་ཆོས་དབྱིངས་ཐ་དད་མེད་པ་དང་གཅིག་བྱས། དགོངས་གཞི་གཅིག་རེད། དེ་ལ་དགོངས་ནས་ཡང་ཐེག་པ་གཅིག་ཡིན་གསུངས་པ་རེད་ཟེར་བ་རེད། ཡང་ཐེག་པ་ལམ་གྱི་དུས་སུ་ཐེག་པ་གསུམ་ཆར་བདག་མེད་རྟོགས་པར་མཚུངས་པ་རེད། འདི་ལས་དགོངས་ནས་ཡང་དེ་ནས་མཐར་ཐུག་ཐེག་པ་གཅིག་གསུངས་པ་རེད་ཟེར་བ་རེད། ཨ་ནི་འབྲས་བུའི་དུས་སུ་ཐེག་པ་གསུམ་ཆར་ཉོན་མོངས་ལས་གྲོལ་བའི་ཉོན་མོངས་སྤངས་པའི་འབྲས་བུ་ཡིན་པར་མཚུངས་པ་རེད། འདི་ལས་དགོངས་ནས་ཡང་དེ་ནི་མཐར་ཐུག་ཐེག་པ་གཅིག་གསུངས་པ་རེད་ཟེར་བ་རེད། བྱས་ཙང་གཞི་དུས་སུ་རྟོགས་བྱའི་ཆོས་དབྱིངས་རིགས་གཅིག་ཡིན་པ་ལ་དགོངས་པ་དང་། ལམ་དུས་སུ་དེ་ནས་བདག་མེད་རྟོགས་པར་མཚུངས་པ་ཡིན་པ་དང་། འབྲས་དུས་སུ་ཉོན་མོངས་ལས་གྲོལ་བ་མཚུངས་པ་ཡིན་པའི་ཕྱིར་ན་དགོངས་གཞི་གསུམ་ལ་དགོངས་ནས་མཐར་ཐུག་ཐེག་པ་གཅིག་གསུངས་པ་རེད་ཟེར་བ་རེད། ད་རིགས་ནི་ཐ་དད་ཕྱིར་ཟེར། ད་གིན་ཉན་ཐོས་རིགས་མ་ངེས་པ་གཅིག་དང་པོར་ཉན་ཐོས་ཀྱི་ལམ་ལ་ཞུགས། དེ་ནས་ཡང་ཐེག་པ་ཆེན་པོའི་ལམ་ལ་ཞུགས། དེ་ཉམས་ལེན་བྱས། མཐར་རྫོགས་པའི་སངས་རྒྱས་གོ་འཕང་ཐོབ་སོང་བ་ཡིན་ན། ད་རིགས་ཐ་དད་པ་གཅིག་གིས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ། རིགས་ཐ་དད་པ་གཅིག་གིས་ཉན་ཐོས་རིགས་མ་ངེས་པ་གཅིག་གིས་ཐོབ་སོང་བ་རེད། འདི་ཐེག་ཆེན་གྱི་རིགས་ལས་རིགས་ཐ་དད་རེད། དེ་འདྲ་གཅིག་གིས་འབྲས་བུ་ཐ་དད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་གཅིག་ཐོབ་པ་རེད། འདི་ལ་དགོངས་ནས་ཡང་ནས་དེ་ནི་ཡང་མཐར་ཐུག་ཐེག་པ་གཅིག་གསུངས་པ་རེད་ཟེར་བ་རེད། ད་དེ་ནི་སམ་ཉིད་ཐོབ་ཕྱིར་ཏེ། དེ་ནས་སངས་རྒྱས་དེ་ཚོ་སྔོན་ངས་སློབ་པ་ལམ་གྱི་སྐབས་སུ་དེ་ནས་བསམ་བློ་གཉིས་ཡོད་རེད། ད་ལྟ་དེ་དཔེར་ན་འདི་བསམ་གཉིས་ཟེར་ཏེ་བསམ་བློ་དང་པོ་དེ་རྫོགས་པའི་སངས་རྒྱས་དེ་ཚོ། རྫོགས་པའི་སངས་རྒྱས་དེ་ཚོས་སྔོན་ངས་སློབ་པ་ལམ་གྱི་སྐབས་སུ་དེ་ནས་ཐེག་པ་ཆེན་པོའི་ཉམས་ལེན་བྱས་ཡོད་པ་ཡིན་དུས་ད་ང་ད་ལྟ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་འདུག་བསམ་པ་ལྟ་བུའི་དགོངས་པ་རེད། གཅིག་རེད། ཡོད་པ་ལྟར་དུ་དེ་ནས་ཉན་ཐོས་རིགས་ངེས་པ་གཅིག་དང་པོར་ཐེག་པ་ཆེན་པོའི་ལམ་ལ་ཞུགས། ཉམས་ལེན་བྱས། དེ་ནས་ཐ་མ་ཁོ་རང་གི་ལམ་ལ་ཞུགས། དེ་ནས་ཉམས་ལེན་བྱས་ནས་མཐར་ཐུག་ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་འགྲོ་གི་རེད། ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་ནས་ཉན་ཐོས་དགྲ་བཅོམ་པ་ཡིན་པའི་སྐབས་སུ་སངས་རྒྱས་ཀྱི་བྱིན་རླབས་ལ་བརྟེན་ནས་ད་ངས་སྔོན་མ་ཐེག་པ་ཆེན་པོའི་ཉམས་ལེན་བྱས་ཡོད་པ་ཡིན་དུས་མ་འོངས་པ་ན་ང་ཏན་ཏན་སངས་རྒྱས་འགྲོ་གི་རེད་བསམ་པའི་བསམ་བློ་ཏོག་ཙམ་འཁོར་ཡོང་གི་རེད་ཟེར་བ། འདི་ལས་དགོངས་ནས་ཡང་མཐར་ཐུག་ཐེག་པ་གཅིག་གསུངས་པ་རེད་ཟེར་བ་རེད། ཨ་ནི་སྤྲུལ་པའི་ཕྱིར་རེད་ཟེར་ན། ཉན་ཐོས་ཀྱི་གཟུགས་ཀྱིས་བཏུལ་དགོས་པའི་གང་ཟག་དེ་ཚོའི་ཆེད་དུ་སངས་རྒྱས་ཁོ་རང་ཉན་ཐོས་སུ་སྤྲུལ་གྱི་ཡོད་རེད། འདི་ལས་དགོངས་ནས་ཡང་དེ་ནི་མཐར་ཐུག་ཐེག་པ་གཅིག་གསུངས་པ་རེད་ཟེར་བ་རེད། རྒྱུ་མཚན་དྲུག་པ་དགོངས་གཞི་དྲུག་པ་རེད། དེ་ནི་མཐར་ཐུག་ཕྱིར་ན་ཟེར། མཐར་ཐུག་ཕྱིར་ན་ཟེར་ན། འགྲོ་ས་མཐར་ཐུག་ཡོད་ན་མེད་ན་དེ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རེད། འདི་ལ་ཐེག་པའི་མིང་བཏགས་ནས་མཐར་ཐུག་ཐེག་པ་གཅིག་ཟེར་ནས་གསུངས་པ་རེད་ཟེར་བ་རེད། བྱས་ཙང་དགོངས་གཞི་བདུན་པོ་འདི་དག་གི་རྒྱུ་མཚན་ལ་བརྟེན་ནས་མཐར་ཐུག་ཐེག་པ་གཅིག་ཡིན་གསུངས་པ་རེད་མ་གཏོགས་པའི་དོན་ལ་མཐར་ཐུག་ཐེག་པ་གཅིག་ཡིན་གསུངས་པ་ཞིག་དང་མ་རེད་ཟེར་དེ་འདྲའི་གསུང་གི་འདུག་ཟེར་བ་རེད། མདོ་སྡེ་རྒྱན་ལས། ད་དགོངས་གཞི། དེ་ནས་སེམས་ཙམ་པ་དགོངས་གཞི་བདུན་ཁྱེར་ཡོང་བ་རེད། ད་དགོས་པ་རེད། དགོས་པ་ག་རེ། འོ་ན། དེ་ནས་དོན་དག་ལ་མཐར་ཐུག་ཐེག་པ་གཅིག་མེད་ན། མཐར་ཐུག་ཐེག་པ་གཅིག་ཏུ་གསུང་དགོས་པའི་དགོས་པ་ག་རེ་ཡོད་རེད་ཟེར། དགོས་པ་ཡོད་རེད་ཟེར། དགོས་པ་འདི་རེད། དགོས་པ་གཉིས་གསུངས་པ་རེད། དེ་ནས་ཐེག་དམན་རིགས་མ་ངེས་པ་རྣམས་ཐེག་ཆེན་དུ་དྲང་བ་དང་ཟེར་ན། ཐེག་དམན་རིགས་མ་ངེས་པ་དེ་ཚོ་ཐེག་པ་ཆེན་པོ་ལ། ཐེག་པ་ཆེན་པོའི་ཉམས་ལེན་ལ་བཙུགས་ཡས་ཆེད་དུ་མཐར་ཐུག་ཐེག་པ་གཅིག་ཡིན་གསུངས་པ་རེད། དགོས་པ། ཐེག་དམན་རིགས་མ་ངེས་པ་དེ་ཚོ་ཐེག་པ་ཆེན་པོ་ལ་ཁ་དྲང་བ་དང་ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱེད་བཅུག་ཡས་ཀྱི་ཐབས་ལ་ཨ་ནི་མཐར་ཐུག་ཐེག་པ་གཅིག་ཡིན་གསུངས་པ་རེད་ཟེར་བ་རེད། དགོས་པ་གཅིག་རེད། དགོས་པ་གཉིས་པ། བྱང་ཆུབ་སེམས་དཔའ་རིགས་མ་ངེས་པ་དེ་ཚོ་ཐེག་དམན་ལ་འགྲོ་མ་བཅུག་པར་བྱས་ནས། ཐེག་པ་ཆེན་པོའི་ལམ་ལ་ཡང་དག་པར་གཟུད་པའི་ཕྱིར་ཟེར། ཐེག་ཆེན་གྱི་ལམ་ལ་བཙུགས་པའི་ཆེད་དུ་ཡང་མཐར་ཐུག་ཐེག་པ་གཅིག་གསུངས་པ་རེད་ཟེར་བ་རེད། དགོས་པ་རེད། དགོས་པ་བྱང་སེམས་རིགས་མ་ངེས་པ་རྣམས་ཐེག་དམན་གྱི་ལམ་ལ་མ་འགྲོ་བར། དེ་ནས་ཐེག་ཆེན་གྱི་ལམ་ལ་ཡང་དག་པར་གཟུད་པའི་ཕྱིར་ཟེར། ཐེག་པ་ཆེན་པོའི་ཉམས་ལེན་རྟག་ཏུ་བྱེད་བཅུག་པའི་ཐབས་ལ་ཨ་ནི་ཡང་དེ་ནས་མཐར་ཐུག་ཐེག་པ་གཅིག་གསུངས་པ་རེད། དགོས་པ་དེ་ཚོ་རེད་ཟེར་བ། དེ་ཡང་མདོ་སྡེ་རྒྱན་ལས། ཁ་ཅིག་དག་ནི་དྲང་ཕྱིར་དང་། གཞན་ཡང་ཀུན་ཏུ་གཟུད་པའི་ཕྱིར། ད་བཟུང་ཡིན་ན་གཟུད་པའི་ཕྱིར་ཟེར། གཟུད་ཟེར་ན་འགྲིག་གི་རེད། བཙུད་གཟུད་ཚུད་ཟེར་འདྲ་བོ་དེ་འགྲིག་གི་རེད། ད་གང་ལྟར་ཁ་ཅིག་དག་ནི་དྲང་ཕྱིར་དང་ཟེར་དུས། དེ་ནས་ཉན་ཐོས་རིགས་མ་ངེས་པ་ཁ་ཅིག་ཐེག་པ་ཆེན་པོ་ལ་ཡར་དྲངས། ཐེག་པ་ཆེན་པོའི་ཉམས་ལེན་བྱེད་བཅུག་ཡས་ཀྱི་ཐབས་ལ། དེ་ནས་ཡང་མཐར་ཐུག་ཐེག་པ་གཅིག་ཡིན་གསུངས་པ་རེད་ཟེར། དགོས་པ་གཅིག་གཞན་ཡང་སྟེ། བྱང་སེམས་རིགས་མ་ངེས་པ་ཁ་ཅིག་ཐེག་དམན་ལ་མ་འགྲོ་བའི་ཐབས་ལ། ཐེག་དམན་ལ་མ་འགྲོ་བ་བྱས། རྟག་ཏུ་ཐེག་པ་ཆེན་པོའི་ཉམས་ལེན་ལ་དེ་ནས་བརྩོན་པའི་ཐབས་ཤེས་ལ་དེ་ནས་མཐར་ཐུག་ཐེག་པ་གཅིག་ཡིན་གསུངས་པ་རེད་ཟེར། གཞན་ཡང་ཀུན་ཏུ་གཟུང་བའི་ཕྱིར་ཟེར་ན། གཟུད་པའི་ཕྱིར་ཟེར་ན། དེ་གཞན་ཡང་སྟེ། བྱང་སེམས་རིགས་མ་ངེས་པ་ཁ་ཅིག་ཐེག་དམན་ལ་འགྲོ་མ་བཅུག་ཀུན་ཏུ་གཟུད་ཕྱིར་ཏེ། རྟག་ཏུ་ཐེག་པ་ཆེན་པོའི་ཉམས་ལེན་ལ་གནས་ཤིང་བསྡད་པའི་ཆེད་དུ་ཡང་མཐར་ཐུག་ཐེག་པ་གཅིག་ཡིན་གསུངས་པ་རེད་ཟེར་བ་རེད། དེ་བྱས་ཙང་དེ་ཡིན་དུས། ཁ་ཅིག་དག་ནི་དྲང་ཕྱིར་དང་། ཁ་ཅིག་སྟེ་ཉན་ཐོས་རིགས་མ་ངེས་པ་དག་ནི་ཐེག་པ་ཆེན་པོ་ལ་ཁ་དྲང་བའི་ཕྱིར་དང་། གཞན་སྟེ་བྱང་སེམས་རིགས་མ་ངེས་པ་ཁ་ཅིག་ཐེག་དམན་དུ་ལྟུང་མ་བཅུག་པར་རྟག་ཏུ་ཐེག་པ་ཆེན་པོ་ལ་ཉམས་ལེན་ལ་ཀུན་ཏུ་གཟུད་པར་བྱེད་པའི་ཕྱིར་དུ། རྫོགས་པའི་སངས་རྒྱས་རྣམས་ཀྱིས་ནི་ཨ་ནི་མ་ངེས་པའི་གདུལ་བྱ་རྣམས་ལ་མཐར་ཐུག་ཐེག་པ་གཅིག་ཡིན་ཅེས་བསྟན་པ་རེད་ཞེས་གསུངས་སོ་ཟེར་བ་རེད། ད་རྒྱུ་མཚན་དགོས་པ་གཉིས་བཤད་པ་རེད། ད་དངོས་ལ་གནོད་བྱེད། གལ་སྲིད་མཐར་ཐུག་ཐེག་པ་གཅིག་དེ་ངོ་མ་ཡིན་ན་ཨ་ནི་ལུང་གི་གནོད་བྱེད་ཡོང་གི་འདུག་ཟེར། ལུང་དང་འགལ་གྱི་འདུག་ཟེར། དངོས་ལ་གནོད་བྱེད། དངོས་ལ་ཟེར། ངོ་མ་མཐར་ཐུག་ཐེག་པ་གཅིག་ཡིན་ན་ཨ་ནི་ལུང་དང་འགལ་གྱི་འདུག་ཟེར་བ་རེད། ད་དེ་ལུང་མཁྱེན་དགོས་རེད། དགོངས་འགྲེལ་གྱི་ལུང་མཁྱེན་དགོས་རེད། བྱས་ཙང་དེ་རེད། ད་གསུམ་པ་དངོས་ལ་གནོད་བྱེད་ནི་ཟེར། ཐེག་དམན་མྱང་འདས། ཐེག་དམན་གྱི་ལྷག་མེད་མྱང་འདས་ཐོབ་ནས་ཐེག་པ་ཆེན་པོའི་ལམ་དུ་མི་འཇུག་ཟེར་བ་རེད། དེ་ད་འདི་རྒྱུ་མཚན་ཆེན་པོ་བཤད་སོང་རེད། ཐེག་དམན་གྱི་ལྷག་མེད་མྱང་འདས་ཀྱི་འབྲས་བུ་ཐོབ་ཚར་ནས་ཐེག་པ་ཆེན་པོའི་ལམ་ལ་རྩ་ནས་འཇུག་གི་མ་རེད། ག་དུས་ཡིན་ན་ཡང་ཐེག་དམན་གྱི་འབྲས་བུ་ལྷག་མེད་མྱང་འདས་ལ་བསྡད་བསྡད་ཀྱི་རེད་ཟེར་བ་རེད། དཔེར་ན་ཉན་ཐོས་དགྲ་བཅོམ་ལྷག་མེད་མྱང་འདས་ཐོབ་ན་ཡང་རེད། རང་རྒྱལ་དགྲ་བཅོམ་ལྷག་མེད་མྱང་འདས་ཐོབ་ན་ཡང་རེད། རྟག་ཏུ་རང་རྒྱལ་དགྲ་བཅོམ་རྟག་ཏུ་དེ་ནི་ལྷག་མེད་མྱང་འདས་ལ་བསྡད་ཀྱི་རེད་མ་གཏོགས་ཐེག་པ་ཆེན་པོའི་ལམ་ལ་འགྲོ་གི་མ་རེད། མ་འགྲོ་བ་ཡིན་དུས་དེ་ནི་མཐར་ཐུག་འབྲས་བུ་གསུམ་དུ་འགྲུབ་འགྲོ་གི་རེད་ཟེར་བ་རེད། ག་རེ་ཟེར་ན་འདི་ཟེར་དགོས་རེད། ཁོ་འཇུག་གི་མ་རེད་ཟེར་བ་རེད། ག་རེ་ཟེར་ན། རྒྱུ་མཚན་འདི་ཤེས་དགོས་རེད་ད། ལྷག་མེད་མྱང་འདས་ཐོབ་ཚར་ན། ཐེག་དམན་གྱི་ལྷག་མེད་མྱང་འདས་ཐོབ་ན། ཉན་ཐོས་ཀྱི་འབྲས་བུ་མཐར་ཐུག་སོང་བ་རེད། རང་རྒྱལ་གྱི་འབྲས་བུ་མཐར་ཐུག་སོང་བ་རེད། མཐར་ཐུག་སོང་དུས་ཐེག་པ་ཆེན་པོའི་ལམ་ལ་འཇུག་གི་མ་རེད་ཟེར་བ། ག་རེ་ཟེར་ན། དེ་ནས། ཐེག་པ་ཆེན་པོའི་ལམ་དུ་མི་འཇུག་ཟེར་དུས་ཐེག་པ་ཆེན་པོའི་ལམ་ལ་འཇུག་ནས་སངས་རྒྱས་པ་ཡོད་མ་རེད་ཟེར་བའི་དོན་དག་རེད། བྱས་ཙང་ཐེག་དམན་གྱི་ལྷག་མེད་མྱང་འདས་ཐོབ་ན། དེ་ནས་ཉན་ཐོས་ཀྱི་འབྲས་བུ་མཐར་ཐུག་སོང་བ་རེད། རང་རྒྱལ་གྱི་འབྲས་བུ་མཐར་ཐུག་སོང་བ་རེད། ཐུག་སོང་བ་ཡིན་དུས་ཐེག་ཆེན་ལམ་དུ་མི་འཇུག་སྟེ། མི་འཇུག་སྟེ་དེ་ཨ་ནི་ཐེག་པ་ཆེན་པོའི་ལམ་ལ་ཞུགས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པ་དེ་འདྲ་ཡོད་མ་རེད་ཟེར་བ་རེད། དེའི་རྒྱུ་མཚན་ག་རེ། རྒྱུ་མཚན་ག་བར་ཐུག་སོང་བ་རེད་ཟེར་ན། སངས་རྒྱས་པ་ལ་གཞན་དོན་དུ་འཁོར་བར་སྐྱེ་བ་བླང་དགོས་པ་རེད། གཞན་དོན་དུ་འཁོར་བར་སྐྱེ་བ་བླངས་ནས་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་རྫོགས་པར་བྱེད་དགོས་པ་རེད། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་རྫོགས་པར་བྱ་བ་ལ། དེ་ནས་ཚོགས་གཉིས་ཀྱི་རྟེན་སེམས་དགོས་ཀྱི་ཡོད་རེད། སེམས་ཡོད་མ་རེད་ཟེར་བ་ལྷག་མེད་སྐབས་སུ། ག་རེ་ཟེར་ན། ལྷག་མེད་མྱང་འདས་སྐབས་དེར་འདུ་བྱེད་ཀྱི་འཇུག་པ་རྒྱུན་ཆད་པ་དང་འདུ་བྱེད་ཐམས་ཅད་རྒྱུན་ཆད་སོང་བ་ཡིན་དུས་སེམས་ཡང་རྒྱུན་ཆད་པ་རེད་ཟེར་བ་རེད། ད་འདི་རེད་བ། ཐེག་དམན་གྱི་ལྷག་མེད་མྱང་འདས་ཐོབ་ན། དེ་ནས་ཉན་ཐོས་འབྲས་བུ་ཡང་མཐར་ཐུག་སོང་བ་རེད། རང་རྒྱལ་གྱི་འབྲས་བུ་ཡང་མཐར་ཐུག་སོང་བ་རེད། ཐུག་སོང་བ་ཡིན་དུས་ཐེག་པ་ཆེན་པོའི་ལམ་ལ་མི་འཇུག་སྟེ་དེ་ཨ་ནི་ཐེག་པ་ཆེན་པོའི་ལམ་ལ་ཞུགས་ནས་སངས་རྒྱས་པ་ཡོད་མ་རེད་ཟེར་བ་རེད། ག་རེ་རེད་ཟེར་ན། སངས་རྒྱས་པ་ལ་གཞན་དོན་དུ་འཁོར་བར་སྐྱེ་བ་བླངས་ནས་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་རྫོགས་དགོས་ཀྱི་ཡོད། བསགས་དགོས་ཀྱི་ཡོད་རེད། བསགས་པར་བྱ་བ་ལ་རྟེན་སེམས་ཅིག་དགོས་ཀྱི་ཡོད་རེད། དེ་སེམས་དེ་དུས་ཡོད་མ་རེད་ཟེར། ག་རེ་རེད་ཟེར་ན། ཐེག་དམན། དེ་ལྷག་མེད་མྱང་འདས་ཀྱི་སྐབས་དེར་འདུ་བྱེད་འཇུག་པ་རྒྱུན་ཆད་པ། འདུ་བྱེད་རྒྱུན་ཚང་མ་ཆད་ཚར་བ་རེད། འདུ་བྱེད་རྒྱུན་ཆད་ཚར་སེམས་ཡང་རྒྱུན་ཆད་སོང་བ་རེད་ཟེར་བ་རེད། གཅིག་བྱས། ད་དེ་རེད། གཉིས་པ་ལ་དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བ་ལ་དེ་ནས། ད་འཁོར་བར་སྐྱེ་བ་ལ་ནི་སེམས་ཅན་གཞན་གྱི་དོན་བྱེད་དགོས་རེད། འཁོར་བར་སྐྱེ་བ་ལ་རྒྱུ་ཉོན་མོངས་པ་དགོས་རེད། ལྷག་མེད་མྱང་འདས་ཀྱི་འབྲས་བུ་ཐོབ་ན་འཁོར་བར་སྐྱེ་བའི་རྒྱུ་ཉོན་མོངས་ཐམས་ཅད་ཟད་ཚར་བ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས། དེ་ནས་འཁོར་བ་ལ་རྩ་ནས་འགྲོ་གི་མ་རེད། འཁོར་བ་ལ་མ་འགྲོ་ན་གཞན་དོན་བྱེད་ཀྱི་ཡོད་མ་རེད། གཞན་དོན་མ་བྱས་ན་ཚོགས་གཉིས་རྫོགས་ཀྱི་ཡོད་མ་རེད། ཚོགས་གཉིས་མ་རྫོགས་ན་སངས་རྒྱས་གོ་འཕང་ཐོབ་ཀྱི་མ་རེད། བྱས་ཙང་མཐར་ཐུག་ཐེག་པ་གསུམ་དུ་གནས་པ་རེད་ཟེར་བ་རེད། ད་འདིར་དགོངས་འགྲེལ་ལུང་ངོ་མ་འདི་རེད། དངོས་ལ་གནོད་བྱེད། དངོས་ལ་ནི་ལུང་དང་འགལ་གྱི་ཡོད་རེད། དགོངས་འགྲེལ་ལས། ཉན་ཐོས་ཀྱི་རིགས་གང་ཟག་ཞི་བ་བགྲོད་པ་གཅིག་པུ་པ་ཟེར་དེ་རེད། ད་འདིའི་སྟེང་དུ་སླེབས་དགོས་རེད། གནད་འགག་ཆེ་ཤོས་དེ་ག་རེ་ཟེར་ན་འདི་ལ་འགུལ་སྐྱོད་རྒྱབ་ཐུབ་ཀྱི་མ་རེད་ཟེར་བ་རེད། ཉན་ཐོས་རིགས་གང་ཟག་ཞི་བ་བགྲོད་པ་གཅིག་པུ་པ་ཟེར་མཁན་དེ་འདི་ཟེར་གྱི་ཡོད་རེད། ཐེ་ཚོམ་མེད་པར་སློབ་དཔོན་གཞན་གྱི་མན་ངག་ལ་བརྟེན་ནས་ངེས་པར་དུ་ལྷག་མེད་མྱང་འདས་ལ་འགྲོ་མཁན་དེ་ལ། དེ་ནས་དེ་ཟེར་བ་རེད། ཉན་ཐོས་ཀྱི་རིགས་གང་ཟག་ཞི་བ་བགྲོད་པ་གཅིག་པུ་པ། ད་འདི་དགྲ་བཅོམ་གྱི་སྐད་ཆ་མ་རེད། ད་ལྟ་མ་གི་ཁོ་རང་དེ་ཉན་ཐོས་ཀྱི་རིགས་ཡིན་པའི་སྐབས་རེད། ད་ཁོ་རང་དང་པོ་ནས་རེད། དེ་དང་པོའི་སྐད་ཆ་རེད། ཁོ་དཔེར་ན་དེ་འདྲ་ཡིན་དགོས་རེད། ཉན་ཁོ་གི་འདི་ལྷག་མེད་མྱང་འདས་སླེབས་ཚར་ན། སངས་རྒྱས་ལ་བྱས་གལ་ཡོད་མ་རེད། དང་པོ་ནས་བྱས་ཡོད་མ་རེད་ཟེར། ཉན་ཐོས་ཀྱི་རིགས་གང་ཟག་ཞི་བ་བགྲོད་པ་གཅིག་པུ་པ་སྟེ། ཐེ་ཚོམ་མེད་པར་ཏན་ཏན་ཁོ་རང་ཟེར་བ་དང་དུ་ན་ཏན་ཏན་ཁོ་རང་མཐའ་གཅིག་ཏུ་སློབ་དཔོན་གཞན་གྱི་མན་ངག་ལ་བརྟེན་ནས། ད་སློབ་དཔོན་གཞན་དེ་སངས་རྒྱས་ཡིན་ནའི་རེད། དེ་ནས་ཉན་ཐོས་གཞན་དག་ཡིན་ནའི་རེད། ག་རེ་ཡིན་ནའི་ད་སློབ་དཔོན་གཞན་གྱི་མན་ངག་ལ་བརྟེན་ནས་མཐའ་གཅིག་ཏུ་ལྷག་མེད་མྱང་འདས་ལ་འགྲོ་མཁན་གྱི་ཉན་ཐོས་ཀྱི་རིགས་ཅན་དེ་ལ། དེ་ནས་ཉན་ཐོས་ཀྱི་རིགས་གང་ཟག་ཞི་བ་བགྲོད་པ་གཅིག་པུ་པ་ཟེར་དེ་རེད། ད་ཁོ་ཕ་གི་བསྡད་པ་བྱས། ཁོའི་མདུན་དུ་ཕྱོགས་བཅུ་ནས་བཞུགས་པའི་སངས་རྒྱས་ཐམས་ཅད་ཕེབས་ནས། ཚང་མ་གིས་དཔེ་ཧུ་རུ་ཕེ་རུ་བྱས་ནས་དཀའ་ལས་ག་ཚོད་བརྒྱབ་པ་ཡིན་ན་ཡང་། ཁོ་སངས་རྒྱས་ཀྱི་ས་ལ་འགྲོ་ཡ་གི་སངས་རྒྱས་གོ་འཕང་ཐོབ་ཐུབ་པ་ཅིག་བཟོ་ཐུབ་ཀྱི་མ་རེད་ཟེར་གོ། འདི་ཤེས་དགོས་རེད། བྱས་ཙང་འདི་རེད་བ། ཉན་ཐོས་རིགས་གང་ཟག་ཞི་བ་བགྲེས་པོ་གཅིག་པོ་ཟེར་མཁན་དེ། དེ་ནས་ད་ཁོ་མདུན་གྱི་ས་གཞིའི་སྟེང་དུ་བསྡད་བྱས། དེ་ནས་ཁོའི་མདུན་དུ་སངས་རྒྱས་ཐམས་ཅད་བརྩོན་པར་གྱུར་ཀྱང་སྟེ། ཁོའི་མདུན་དུ་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་ཐམས་ཅད་ཕེབས་ནས། ཐམས་ཅད་ཀྱི་ནུས་པ་གཅིག་ཏུ་བསྒྲིལ་ནས་ཧུ་རུ་ཕེ་རུ་བྱས་ནས་དཀའ་ལས་བརྒྱབ་པ་ཡིན་ན་ཡང་ཟེར་བ་རེད། བྱང་ཆུབ་སྙིང་པོ་ལ་བཞག་སྟེ་བླ་མེད་རྫོགས་པའི་བྱང་ཆུབ་ཐོབ་པར་བྱ་མི་ནུས་ཟེར་དུས། ཁོ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ཐུབ་པ་ཅིག་བཟོ་ཐུབ་ཀྱི་མ་རེད་ཟེར་བ་རེད། ད་དེ་རེད། དེ་ཅིའི་ཕྱིར། ད་ད་ལྟ་འདི་སངས་རྒྱས་ཐམས་ཅད་འཛོམས་ནས་ནུས་པ་གཅིག་ཏུ་སྤུངས་ནས་ཁོའི་སྟེང་དུ་དཀའ་ལས་ཡོད་ཚད་ཐམས་ཅད་བརྒྱབ་ནས་ཧུ་རུ་ཕེ་རུ་བྱས་ན་ཡང་། ཁོ་ལ་འགྱུར་བ་བཏང་མ་ཐུབ་ནས་ཁོ་སངས་རྒྱས་གོ་འཕང་ལ་བཞག་མ་ཐུབ་པ་དེ་རྒྱུ་མཚན་ག་བ་ལ་ཐུག་སོང་བ་རེད་ཟེར་ན། རྒྱུ་མཚན་འདི་ལྟར། ད་རྒྱུ་མཚན་འདི་རེད་ཟེར་བ་དེ་ནི། ཉན་ཐོས་ཀྱི་རིགས་གང་ཟག་ཞི་བ་བགྲེས་པོ་བ་གཅིག་པོ་དེ་ནི་སྙིང་རྗེ་ཆུང་། ད་སྙིང་རྗེ་དཔེ་ཆུང་ཆུང་རེད་ཟེར་བ། སྙིང་རྗེ་ཆུང་ཆུང་རེད། ད་སྙིང་རྗེ་ཆུང་ཆུང་ཡིན་ན་དེ་ནི་ཐེག་པ་ཆེན་པོའི་ལམ་ལ་ཐབས་ཤེས་ཁྱོན་ནས་སྙིང་རྗེ་དཔེ་ཆུང་ཆུང་རེད་ཟེར་བ་གཅིག་བྱས། དེའི་སྟེང་དུ་དེ་ནས་ད་ལྟ་ཉན་ཐོས་ཀྱི་རིགས་གང་ཟག་ཞི་བ་བགྲེས་པོ་གཅིག་པོ་ཟེར་མཁན་དེ། ད་དེ་ནས་འདི་གཞན་དོན་བྱེད་དགོས་བྱུང་ན་འཁོར་བ་ལ་སྐྱེ་བ་ལེན་དགོས་ཀྱི་ཡོད་རེད། འཁོར་བ་ལ་སྐྱེ་བ་ལེན་པར་བྱེད་པར་འཁོར་བའི་སྡུག་བསྔལ་ལ་ཤིན་ཏུ་འཇིགས་ཀྱི་ཡོད་རེད་ཁོ། ཁོ་ད་ལྟ་འཁོར་བ་མ་སྤངས་པ་རེད་བ། བྱས་ཙང་གཞན་དོན་བྱེད་དགོས་ན་འཁོར་བ་ལ་སྐྱེ་བ་བླང་དགོས་ཀྱི་རེད། འཁོར་བར་སྐྱེ་བ་བླངས་ན་འཁོར་བའི་སྡུག་བསྔལ་དེ་ལ་ཁོ་ཞེ་པོ་ཅིག་འཇིགས་ཡོང་གི་རེད། ཁོ་འཁོར་བའི་སྡུག་བསྔལ་ལ་ཤིན་ཏུ་འཇིགས། ཨ་ནི་རང་བཞིན་གྱི་རིགས་དམན་པ་རེད་དེ་བ་རེད། ཁོ་རང་བཞིན་གྱི་རིགས་དམན་པ་རེད་དེ་བ་རེད། ཁོ་ག་རེ་རེད་ཟེར་ན། ཁོ་ལ་དེ་ཁོ་རང་གི་དེ་ནས། ཐེག་དམན་གྱི་ལམ་ལ་བརྟེན་ནས་འགྲོ་ན་མ་གཏོགས་གཞན་དག་བཅོས་བསྒྱུར་མེད་པར་རིགས་དམན་པ་རེད། རྒྱུ་མཚན་འདི་གསུམ་གྱི་ཐོག་ནས་ད་ཉན་ཐོས་རིགས་ཀྱི་རིགས་གང་ཟག་ཞི་བ་བགྲེས་པོ་གཅིག་པུ་ཟེར་མཁན་དེ་སྙིང་རྗེ་ཆུང་ཆུང་། འཁོར་བའི་སྡུག་བསྔལ་ལ་འཇིགས་སྐྲག་ཡོད། རང་བཞིན་གྱི་རིགས་དམན་པ་ཡིན་དུས་ད་ཁོའི་མདུན་དུ་ཕྱོགས་བཅུ་གི་སངས་རྒྱས་ཐམས་ཅད་དུས་གཅིག་ཏུ་ཕེབས། ནུས་པ་གཅིག་ཏུ་སྤུངས་ནས། དེ་ནས་ཁོ་གི་བློ་གྲོས་ཡར་རྒྱས་བཏང་ཡ། ཐེག་པ་ཆེན་པོའི་ལམ་ལ་ཁྲིད་པའི་ཆེད་དུ་བློ་གྲོས་ཡར་རྒྱས་བཏང་ཡའི་ཆེད་དུ་དཀའ་ལས་ག་ཚོད་བརྒྱབ་པ་ཡིན་ན་ཡང་ཟེར་བ་རེད། ཁོ་རྫོགས་པའི་སངས་རྒྱས་ཀྱི་ས་ལ་བཞག་ཐུབ་ཀྱི་མ་རེད་ཟེར་བ་རེད། ད་བྱས་ཙང་ད་འདི་འདྲའི་རིགས་ཅན་གང་ཟག་དེ་ད་ལྷག་མེད་མྱང་འདས་ཀྱི་གོ་འཕང་། ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་པས་ཁྱབ་པ་རེད། ད་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་སོང་དུས་ཁོ་དང་པོ་ནས་ཐེག་པ་གཞན་ལ་ཁྲིད་ཐུབ་ཡས་མེད་པ་ཅིག་ཡིན་དུས་མཐར་ཐུག་ཡང་ཁོ་ཐེག་པ་ད་ག་རང་གནས་ཀྱི་རེད་མ་གཏོགས་ཐེག་པ་གཞན་ལ་འགྲོ་གི་མ་རེད་ཟེར་བ་རེད། འདི་ཟེར་བ་རེད། དང་པོ་ནས་ཁོ་ཉན་ཐོས་ཀྱི་རིགས་གང་ཟག་ཞི་བ་བགྲེས་པོ་གཅིག་པུ་ཟེར་མཁན་དེ་དང་པོ་ནས་འགྱུར་བ་བཏང་ཡ་མེད་མཁན་ཅིག་རེད་དེ་རེད། ཁོ་དང་པོ་ནས་འགྱུར་བ་བཏང་ཡ་མེད་མཁན་གྱི་རང་བཞིན་ཅིག་ཡིན་དུས། ཨ་ནི་རྗེས་མ་འབྲས་བུ་ཐོབ་སོང་ན་ཡང་ལྷག་མེད་མྱང་འདས་ལ་ཐིམ། ཉན་ཐོས་ཀྱི་ལྷག་མེད་མྱང་འདས་སླེབས་སོང་ན་ཡང་འགྱུར་བ་རྩ་བ་ནས་བཏང་མི་ཐུབ་པ་ཅིག་ཆགས་འགྲོ་གི་ཡོད། དེ་ཆགས་འགྲོ་དུས་གང་ལ་དེ་ནི་ཁོའི་མཛོད་ལ་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་འཛོམས་ནས་ཅིག་བྱེད་ཀ་བྱེད་པ་ཡིན་ན་ཡང་དེ་ནི་ཁོ་སངས་རྒྱས་ས་ལ་བཞག་ཐུབ་ཀྱི་མ་རེད་ཟེར་བ་རེད། འོ་འདི་གི་ལུང་དང་འགལ་གྱི་འདུག་ཟེར་བ་རེད། འོ་འདི་རེད། ད་འདི་གི་བྱས་ནས་དགོངས་གཞི་བདུན་བྱུང་བ་རེད། དགོས་པ་གཉིས་བྱུང་བ་རེད། དངོས་ལ་གནོད་བྱེད་མདོ་སྡེ་དགོངས་པ་ངེས་འགྲེལ་གྱི་ལུང་ཁྱེར་ཡོང་བ་རེད། འདི་ཚོའི་ཐོག་ནས་མཐར་ཐུག་ཐེག་པ་གཅིག་ཡིན་གསུང་ཡས་དེ་དྲང་དོན་ཡིན་གསུངས་པ་རེད། ད་གཉིས་པ་དེ་རེད་བ། རྒྱུ་མཚན་དེས་ད་ཁོ་རང་རང་ལུགས་རེད། རྒྱུ་མཚན་དེས་མཐར་ཐུག་ཐེག་པ་གཅིག་ཏུ་སྒྲུབ་པར་བསྟན་པ་ལ། སྒྲུབ་པར་བསྟན་པ་ནི་ཟེར་བ། ད་དེ་ཡིན་དུས་ད་གཅིག་ཏུ་བསྟན་པ་དེ་དྲང་དོན་ཆགས་སོང་རེད། དེ་གསུམ་དུ་སྒྲུབ་པ་དེ་ངེས་དོན་ཆགས་ཀྱི་ཡོད་ཟེར་བ་རེད། མཐར་ཐུག་ཐེག་པ་གསུམ་དུ་སྒྲུབ། དེ་ནི་ད་བྱས་ཙང་གཅིག་ཏུ་མཐར་ཐུག་ཐེག་པ་གཅིག་ཡིན་ཟེར་མཁན་དེ་དགོངས་གཞི་བདུན། དགོས་པ་གཉིས། དངོས་ལ་གནོད་བྱེད་དགོངས་འགྲེལ་གྱི་ལུང་དང་བཅས་པའི་སྒོ་ནས་དྲང་དོན་དུ་གཏན་ལ་ཕབ་པ་རེད། བྱས་ཙང་མཐར་ཐུག་ཐེག་པ་གསུམ་དུ་སྒྲུབ་པ་རེད་ཟེར་བ་རེད། འདི་ཡང་དེ་ནི་ལུང་གི་ཐོག་ནས་སྒྲུབ་ཀྱི་རེད་ཟེར་བ་རེད། ཁམས་སྣ་ཚོགས་པའི་མདོ་ལས་འདི་གསུངས་པ་རེད་ཟེར། སེམས་ཅན་རྣམས་ཁམས་སྣ་ཚོགས་པ་ཅན་དུ་བསྟན་པའི་ཕྱིར་དང་ཟེར་ན། ཁམས་ཟེར་རིགས་རེད། སེམས་ཅན་རྣམས་ཟེར་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ རིགས་སྣ་ཚོགས་པ་རྐྱང་རྐྱང་རེད་ཟེར་བ་རེད། ད་རིགས་སྣ་ཚོགས་ཟེར་དུས་ཉན་ཐོས་ཀྱི་རིགས། རང་རྒྱལ་གྱི་རིགས། ཐེག་ཆེན་གྱི་རིགས་གསུམ་མ་གཏོགས་བཤད་ཀྱི་མི་འདུག་སྟེ། འོག་ལ་ཀུན་མཁྱེན་གྱིས་ཐལ་འགྱུར་བཏང་གི་འདུག་དེ་ལུང་དེ་སྒྲུབ་བྱེད་ཕན་གྱི་མི་འདུག་ཟེར་བ་རེད། ད་ཁོ་གི་རེད། སེམས་ཅན་རྣམས་ཁམས་སྣ་ཚོགས་པ་ཟེར་ན། སེམས་ཅན་རྣམས་ཁམས་སྣ་ཚོགས་པ་སྟེ་རིགས་སྣ་ཚོགས་པ་ཅིག་བསྟན་ཟེར་ན། བསྟན་པའི་ཕྱིར་དང་ཟེར་ན་གསུངས་པའི་ཕྱིར་ཟེར་ན། ཁམས་སྣ་ཚོགས་པའི་མདོ་ལས། ནམ་མཁའ་དང་མཉམ་པའི་སེམས་ཅན་རྣམས་ཁམས་སྣ་ཚོགས་པ་ཅན་ཏེ་རིགས་སྣ་ཚོགས་པ་གཅིག་ཏུ་བསྟན་པའི་ཕྱིར་ཟེར་ན་གསུངས་འདུག་ཟེར་བ་རེད། ད་རིགས་སྣ་ཚོགས་པ་དེ་ག་རེ། ཉན་ཐོས་ཀྱི་རིགས། རང་རྒྱལ་གྱི་རིགས། ཐེག་ཆེན་གྱི་རིགས་གསུམ་དེ་རེད་ཟེར་བ་རེད། རྒྱུ་མཚན་གཅིག་ཤེས་དགོས་རེད། ད་ཁམས་ཐ་དད་པས་ཟེར་ན། དང་པོ་རིགས་ཐ་དད་ཡོད་པ་ཡིན་དུས། དང་པོར་མོས་པ་ཐ་དད་ཟེར། རང་གི་དེ་ནས་དམིགས་ཡུལ་འདི་ཐོབ་དགོས་ས་རེད་བསམ་པའི་བསམ་བློ་དེའང་ཁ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 ་ཡོད་རེད་ཟེར་བ་རེད། ཁོ་ཁམས་ཐ་དད་པའི་རྐྱེན་བྱས་ནས། ཁམས་ཐ་དད་པས། ཁམས་ཐ་དད་པ་གསུམ་ཡོད་པའི་རྒྱུ་མཚན་གྱིས་དང་པོར་མོས་པ། དང་པོར་ངས་འབྲས་བུ་འདི་འདྲ་ཅིག་ཐོབ་དགོས་ས་རེད་བསམ་བསམ་གྱིས་རང་གི་དོན་གཉེར་བྱེད་ས་དེའང་ཁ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 ་ཡོད་རེད་ཟེར་བ་རེད། དེ་ཟེར་ན་ད་དང་པོར་མོས་པ་ཐ་དད་གསུམ་ཡོད་པ་དེ་བར་དུ་སྒྲུབ་པ་ཉམས་ལེན་ཡང་ཐ་དད་གསུམ་རེད་ཟེར། ད་ཉན་ཐོས་ཀྱི་འབྲས་བུ་ཐོབ་དགོས་འདུག་བསམ་ན་ཉན་ཐོས་ཀྱི་སྒྲུབ་པ་ཉམས་ལེན་བྱེད་དགོས་རེད། རང་རྒྱལ་གྱི་འབྲས་བུ་ཐོབ་དགོས་འདུག་བསམ་ན་རང་རྒྱལ་གྱི་སྒྲུབ་པ་ཉམས་ལེན་བྱེད་དགོས་རེད། ཐེག་ཆེན་གྱི་འབྲས་བུ་ཐོབ་དགོས་འདུག་ཐེག་ཆེན་གྱི་སྒྲུབ་པ་ཉམས་ལེན་བྱེད་དགོས་རེད་ཟེར་བ་རེད། བྱས་ཙང་དང་པོར་མོས་པ་ཐ་དད་པ་གསུམ་ཡོད་པ་དེ་བར་དུ་སྒྲུབ་པ་ཐ་དད་གསུམ། བར་དུ་སྒྲུབ་པ་ཐ་དད་ཡོད་པ་གསུམ་དེ། དེ་ནི་ཐ་མར་ཟེར་ན་མཐར་ཐུག་རེད། མཐར་ཐུག་དེ་ནི་འབྲས་བུ་ཐ་དད་པ་གསུམ་དམིགས་ཟེར་ན་འབྲས་བུ་ཐ་དད་པ་གསུམ་ཡོང་གི་ཡོད་རེད་ཟེར། གསུམ་འབྱུང་བ་མཐོང་ཟེར་བ་རེད། དེ་ནི་ད་སྒྲུབ་པ་ཐ་དད་ཉམས་ལེན་ཐ་དད་གསུམ་ཡོད་རེད་བ། ཉན་ཐོས་ཀྱི་ཉམས་ལེན། རང་རྒྱལ་གྱི་ཉམས། ཐེག་ཆེན་ཉམས་ལེན་གསུམ་ཡོད་དུས་མཐར་ཐུག་འབྲས་བུ་ཡང་གསུམ་ཡོང་གི་རེད་ཟེར། ཉན་ཐོས་ཀྱི་འབྲས་བུ། རང་རྒྱལ་གྱི་འབྲས་བུ། ཐེག་ཆེན་གྱི་འབྲས་བུ་གསུམ་ཡོང་གི་རེད་ཟེར་བ་རེད། ད་ཁོས་ཀྱི་སྙིང་དོན་བསྡུས་ན་འདི་འདྲ་བསྡུས་འགྲོ་གི་འདུག་བ། མཐར་ཐུག་ཐེག་པ་གསུམ་རེད་ཟེར་དགོས་རེད། ད་སེམས་ཙམ་པ་གིས་ག་རེ་ཟེར་ན། སེམས་ཅན་འདི་དག་ཐམས་ཅད་དང་པོར་གཞི་དུས་སུ་འགའ་ཞིག་ཉན་ཐོས་ཀྱི་རིགས་ཅན་དུ་ངེས་པས་ཁྱབ། འགའ་ཞིག་རང་རྒྱལ་གྱི་རིགས་ཅན་དུ་ངེས་པས་ཁྱབ། འགའ་ཞིག་ཐེག་ཆེན་གྱི་རིགས་ཅན་དུ་ངེས་པས་ཁྱབ་པ་རེད་ཟེར་དགོས་རེད། བྱས་ཙང་ཁམས་སྣ་ཚོགས་ཟེར་ཏེ་ཆགས་པ་རེད་ཟེར་དགོས་རེད། ད་དེ་ནི་ཁམས་རིགས་ཁ་ཁ་ཡིན་པ་ནང་བཞིན་རང་རང་གི་དོན་གཉེར་བྱ་སའི་གི་དམིགས་ཡུལ་དེའང་ཁ་ཁ་རེད་ཟེར་དགོས་རེད། ཁ་ཤས་ཀྱིས་ཉན་ཐོས་ཀྱི་འབྲས་བུ་ལ་དེ་ནི་དོན་གཉེར་མོས་པ་ཡོད་རེད། ཁ་ཤས་རང་རྒྱལ་གྱི་འབྲས་བུ་ལ་དོན་གཉེར་མོས་པ་ཡོད་རེད། ཁ་ཤས་ཐེག་ཆེན་གྱི་འབྲས་བུ་ལ་དོན་གཉེར་མོས་པ་ཡོད་རེད་ཟེར་དགོས་རེད། ད་མོས་པ་གསུམ་ཕྱིན་པ་རེད། ད་དང་པོར་དེ་ནི་གཞི་དུས་སུ་རིགས་ཐ་དད་མོས་པ་ཐ་དད་ཡོད་རེད། བར་དུ་ལམ་དུས་སུ་བྱང་ཆུབ་གསུམ་གྱི་ཉམས་ལེན་ཉམས་སུ་ལེན་ཚུལ་ཡང་མ་འདྲ་བ་གསུམ་ཡོང་གི་ཡོད་རེད། བར་དུ་ལམ་དུས་སུ་ཉན་ཐོས་ཀྱི་ལམ་གྱི་ཉམས་ལེན། རང་རྒྱལ་གྱི་ལམ་གྱི་རང་རྒྱལ། ཐེག་ཆེན་གྱི་ལམ་གྱི་ཉམས་ལེན་གསུམ་ཡོང་གི་ཡོད་རེད། བྱས་ཙང་བར་དུ་ལམ་དུས་སུ་བྱང་ཆུབ་གསུམ་སྒྲུབ་ཚུལ་ཡང་ཐ་དད། དེའི་རྐྱེན་པས་མཐར་ཐུག་ཐ་མ་ལ་བྱང་ཆུབ་གསུམ་སྒྲུབ་ཚུལ་ཡང་ཐ་དད་རེད་འདུག་འདི་ཚོའི་ཐོག་ནས་དེ་ནི་མཐར་ཐུག་ཐེག་པ་གསུམ་དུ་གྲུབ་པ་རེད་ཟེར། དེ་འདྲ་ཡིན་པ་ཡང་མདོ་སྡེ་རྒྱན་ལས། ཁམས་རྣམས་དང་ནི་མོས་པ་དང་ཟེར་ན། ད་གཞི་དུས་སུ་ཁམས་སྣ་ཚོགས་པ་ཟེར་ན་རིགས་མ་འདྲ་བ་གསུམ་ཡོད་པ་དང་། ཁ་ཤས་དང་པོ་ནས་ཉན་ཐོས་སུ་རིགས་ངེས། ཁ་ཤས་དང་པོ་ནས་རང་རྒྱལ་དུ་རིགས་ངེས། ཁ་ཤས་དང་པོ་ནས་ཐེག་ཆེན་དུ་རིགས་ངེས་སོང་། རིགས་གསུམ་ཡོད་རེད། རིགས་གསུམ་ཡོད་པ་ནང་བཞིན་མོས་པ་ཟེར་ན་དོན་གཉེར་རེད། རང་གི་དོན་གཉེར་བྱེད་སའི་གི་དམིགས་ཡུལ་ཡང་གསུམ་ཡོད་རེད་ཟེར་བ་རེད། ད་གསུམ་རེད། ད་དེའི་རྐྱེན་བྱས་སྒྲུབ་པ་ཐ་དད་དབྱེ་བ་ཟེར། དོན་གཉེར་བྱ་སའི་དམིགས་ཡུལ་གསུམ་ཡོད་པ་ནང་བཞིན། དམིགས་ཡུལ་དེ་ཐོབ་པའི་ཆེད་དུ་སྒྲུབ་པ་ཐ་དད་ཟེར། ལམ་ཉམས་ལེན་མ་འདྲ་བ་གསུམ་བྱེད་ཀྱི་རེད་ཟེར་བ་རེད། ལམ་ཉམས་ལེན་མ་འདྲ་གསུམ་བྱེད་པ་འབྲས་བུ་ཐ་དད་གསུམ་དམིགས་ཀྱི་རེད་ཟེར། འབྲས་བུ་ཐ་དད་གསུམ་ཐོབ་ཡོང་གི་རེད་ཟེར་བ་རེད། བྱས་ཙང་དེ་ནས་ཡིན་དུས་ག་ན། རིགས་ཡོད་ཉིད་དང་ངེས་པ། རིགས་ཡོད་ཉིད་དང་ངེས་པ་ཡིན་ཟེར་གྱི་ཡིན་ས་རེད། ཉིད་ཅེས་བསྟན་ཟེར་ཏེ་མ་དག་པ་ཡིན་ས་རེད། རིགས་ཡོད་དང་ནི་ངེས་པ་ཡིན་ཟེར་ཡིན་ས་རེད། དེ་ནས་རིགས་ཡོད་དང་ནི་ངེས་པ་ཡིན་ཟེར་ན་ད་དེ་ནས་རིགས་ཡོད་པ་ཡིན་པ་དང་། དེ་ནས་སྤྱིར་རིགས་ཡོད་པ་ཡིན་པ་དང་རིགས་ངེས་པ་ཡིན་པ་ཡིན་དུས་ཁམས་སྣ་ཚོགས་ལ་ཆགས་སོང་བ་ཡིན་ཞེས་གསུངས་སོ་ཟེར་བ་རེད། ད་འདི་གི་ མཐར་ཐུག་ཐེག་པ་གཅིག་ཏུ་བསྟན་པ་ཟེར་ཏེ་མཐར་ཐུག་ཐེག་པ་གསུམ་དུ་སྒྲུབ་པ་ཟེར་ཏེ་བཤད་པ་རེད། ད་འདི་བར་དུ་དེ་ནས་བྱེ་བྲག་སྨྲ་བ་གིས་མདོར་ན་མདོ་སྡེ་པ་ལ་སེམས་ཙམ་པ་དེ་ཚོ་གིས་མཐར་ཐུག་ཐེག་པ་གསུམ་དུ་འདོད་པའི་འདོད་ཚུལ་དེ་ཚོ་བཤད་པ་རེད། འདི་བར་དུ། ད་གཉིས་པ་དེ་བཀག་ནས་ཟེར་དུས་དེ་ནི་སེམས་ཙམ་པ་དང་མདོ་སྡེ་པ་དང་བྱེ་བྲག་སྨྲ་བ་རྣམས་ཀྱིས་མཐར་ཐུག་ཐེག་པ་གསུམ་དུ་འདོད་པ་དེ་བཀག་ནས་མཐར་ཐུག་ཐེག་པ་གཅིག་ཏུ་སྒྲུབ་པ་ལ་ཟེར། ད་དེ་དབུ་མ་པའི་སྐད་ཆ་རེད། ཨ་ནི་ལུང་གིས་སྒྲུབ་པ་དང་རིགས་པས་སྒྲུབ་པ་གཉིས་ཡོད་ཟེར། དང་པོ་ལུང་གིས་སྒྲུབ་པ་རེད། ལང་ཀར་གཤེགས་པ་ལ་འདི་གསུངས་འདུག་ཟེར། བློ་གྲོས་ཆེན་པོ། ཉན་ཐོས་ཐེག་པ་རྣམས་ནི་ཉན་ཐོས་ཀྱི་ཐེག་པས་རྣམ་པར་གྲོལ་བ་མིན་གྱི། འོན་ཀྱང་དེ་དག་ཐེག་པ་ཆེན་པོའི་མཐར་ཐུག་པ་ཡིན་ནོ་ཟེར། བློ་གྲོས་ཆེན་པོ་ཟེར་ན་ལང་ཀར་གཤེགས་པའི་མདོ་གསུངས་སའི་གདུལ་བྱ་ལ་བོས་ནས། ཉན་ཐོས་ཀྱི་ཐེག་པ་རྣམས་ནི་ཟེར་ན། ཉན་ཐོས་ཀྱི་ཐེག་པ། ཉན་ཐོས་ཀྱི་ཐེག་པ་རྣམས་ནི། དེ་ནི་ཉན་ཐོས་ཀྱི་ཐེག་པ་རྣམས། ཉན་ཐོས་ཀྱི་ཐེག་པ་ལ་ཉམས་ལེན་བྱེད་མཁན་གྱི་གང་ཟག་རྣམས་ནི། དེ་ནི་ཉན་ཐོས་ཀྱི་ཐེག་པ་ཟེར་ན་ཉན་ཐོས་ཀྱི་ཉམས་ལེན་ད་ག་རང་གིས་རྣམ་པར་གྲོལ་བ་མིན་གྱི་ཟེར། མཐར་ཐུག་གི་རྣམ་གྲོལ་དེ་ཐོབ་ཀྱི་མ་རེད་ཟེར་བ་རེད། བློ་གྲོས་ཆེན་པོ་ཟེར་བོས་ནས། ཉན་ཐོས་ཀྱི་ཐེག་པ་ལ་ཉམས་ལེན་བྱེད་མཁན་གང་ཟག་དེ་རྣམས་ནི། ཉན་ཐོས་ཀྱི་ཐེག་པས་ཏེ་ཉན་ཐོས་ཀྱི་ལམ་གྱིས་རྣམ་པར་གྲོལ་བ་མཐར་ཐུག་གི་འབྲས་བུ་དེ་ཐོབ་ཀྱི་མ་རེད་ཟེར་བ་རེད། བྱས་ཙང་འོན་ཀྱང་དེ་ནས་འོན་ཀྱང་ཉན་ཐོས་ཀྱི་ཐེག་པ་དེ་དག་ནི་ཟེར། ད་ཉན་ཐོས་ཀྱི་ཐེག་པ་ལ་ཉམས་ལེན་བྱེད་གང་ཟག་དེ་དག་ནི། དེ་ནི་ཐེག་པ་ཆེན་པོའི་མཐར་ཐུག་པ་ཡིན། མཐར་ཐུག་ཐེག་པ་ཆེན་པོ་རྫོགས་པའི་སངས་རྒྱས་གོ་འཕང་ལ་འགྲོ་དགོས་རེད་གསུངས་དུས། མཐར་ཐུག་ཐེག་པ་གཅིག་ཡིན་ཟེར་ལང་ཀར་གཤེགས་པའི་མདོ་ལས་གསུངས་འདུག་ཟེར། ད་སྙིང་རྗེ་པདྨ་དཀར་པོ་ད་དེ་ཁོས་དྲངས་ཡ་དེ་རེད། དྲང་སྲོང་ཆེན་པོས་གསུམ་བསྟན་པ། རྣམ་འདྲེན་རྣམས་ཀྱི་ཐབས་ལ་མཁས་པ་སྟེ། དྲང་སྲོང་ཆེན་པོ་ཟེར་སངས་རྒྱས་བཅོམ་ལྡན་འདས་ལ་ཟེར། དྲང་སྲོང་ཆེན་པོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་མཐར་ཐུག་ཐེག་པ་གསུམ་ཡིན་ཅེས་བསྟན་པའམ་གསུངས་པ་འདི་ནི། རྣམ་འདྲེན་རྫོགས་པའི་སངས་རྒྱས་རྣམས་ཀྱི་གདུལ་བྱ་འདུལ་བའི་ཐབས་ལ་མཁས་པའི་རྣམ་གཞག་ཙམ་རེད་ཟེར་གོ་རེད། ག་རེ་ཟེར་ན། དེ་ནས་ཁོ་ག་རེ་ཟེར་ན། ངལ་གསོ་རྒྱག་པའི་ཆེད་དུ་ཉན་ཐོས་ཀྱི་འབྲས་བུ། རང་རྒྱལ་གྱི་འབྲས་བུ། ཐེག་ཆེན་གྱི་འབྲས་བུ་གསུམ་བཤད་ན། ཨ་ནི་ངལ་གསོ་རྒྱབ་ས། དཔེར་ན་དམིགས་ཡུལ་ཁྲིད་ཡས་དེ་ཐེག་པ་ཆེན་པོར་ཁྲིད་ཡས་ནས། གནས་སྐབས་ངལ་གསོ་རྒྱག་ཡས་ཀྱི་དེ་ནས་ག་སོ་ལམ། ཉན་ཐོས་ཀྱི་ལམ་དང་རང་རྒྱལ་གྱི་ལམ་བཤད་བཞག་པ་ཡིན་དུས་དཔེ་ཐབས་ལ་མཁས་པའི་ཆོས་གསུང་སྟངས་རེད་ཟེར་བ་རེད། བྱས་ཙང་དྲང་སྲོང་ཆེན་པོས་མཐར་ཐུག་ཐེག་པ་གསུམ་དུ་བསྟན་པ་དེ་གསུངས་པ་ནི། རྣམ་འདྲེན་རྫོགས་པའི་སངས་རྒྱས་རྣམས་ཀྱི་གདུལ་བྱ་འདུལ་བའི་ཐབས་ལ་མཁས་པའི་མཛད་པ་ཅིག་རེད་ཟེར་བ་རེད། མ་གཏོགས་པའི་དེ་མཐར་ཐུག་ལ་ཐེག་པ་གསུམ་ཡོད་མ་རེད་ཟེར། འོ་ན་ག་རེ་ཡོད་ཟེར་ན། ཐེག་པ་གཅིག་སྟེ་མཐར་ཐུག་ཐེག་པ་གཅིག་རང་གཅིག་རེད། ཨ་ནི་ཐེག་པ་གཉིས་པ་ཡོད་མ་རེད། ཐེག་པ་གསུམ་པ་ཡང་ཡོད་མ་རེད་ཟེར་བ་རེད། ཨ་ནི་གསུམ་གསུང་རྒྱུ་དེ་ག་རེ་རེད་ཟེར་ན། བཀྲི་བའི་དོན་དུ་ཐེག་པ་གསུམ་དུ་ཟེར་ན། ཨ་ནི་དེ་ནི་ག་སོ་རེད། དེ་གསུམ་གསུང་རྒྱུ་དེ། གསུམ་གསུང་རྒྱུ་དེ། གདུལ་བྱ་སེམས་ཅན་ཐམས་ཅད་མཐར་ཐུག་ཐེག་པ་ཆེན་པོ་ལ་བཀྲི་བའི་དོན་དུ་གནས་སྐབས་ཐེག་པ་གསུམ་བསྟན་པ་རེད་ཟེར་བ་རེད། འོ་དེ་འདྲ་ཡིན་དུས་ག་ལ་དེ་ནི་ལུང་འདི་ཉིད་ཀྱི་ཐོག་ནས་མཐར་ཐུག་ཐེག་པ་གཅིག་ཡིན་ཟེར་སྒྲུབ་པ་རེད། ད་གཉིས་པ་རིགས་པས་སྒྲུབ་པ་ལ་རྩ་བའི་ས་བཅད་གསུམ། གཅིག་ཏུ་ངེས་པའི་སྒྲུབ་བྱེད་དངོས། མཐར་ཐུག་ཐེག་པ་གཅིག་ཏུ་ངེས་པའི་སྒྲུབ་བྱེད་བཀོད། མཐར་ཐུག་ཐེག་པ་གསུམ་དུ་ངེས་པའི་སྒྲུབ་བྱེད་དགག། ད་ཁོས་གི་འདི་རེད། མཐར་ཐུག་ཐེག་པ་གསུམ་ཡིན་ཏེ་གདུལ་བྱའི་གི་འཇུག་པ་རྒྱུན་ཆད་པའི་ཕྱིར་ཟེར་བ་འདི་བཀག་གི་ཡོད་རེད། ད་འཛིན་མཚམས་རྩ་བ་འདིའི་སྟེང་དུ་ཐུག་གི་ཡོད་རེད། སེམས་ཙམ་པ་གི་ཟེར་དུས་མཐར་ཐུག་ཐེག་པ་གསུམ་རེད། ག་རེ་ཟེར་ན་ལྷག་མེད་མྱང་འདས་ཀྱི་སྐབས་སུ་སེམས་ཁོ་རང་ཡོད་མ་རེད་ཟེར་བ་རེད། དབུ་མ་པས་གསུངས་དུས་ལྷག་མེད་མྱང་འདས་ཀྱི་སྐབས་སུ་ཡང་སེམས་ཡོད་རེད་ཟེར་བ་རེད། ད་འདི་སྒྲུབ་བྱེད་དགོས་ཟེར་ཏེ་སེམས་ཡོད་པའི་སྒྲུབ་བྱེད། སེམས་ཡོད་པའི་སྒྲུབ་བྱེད་དེ་བཀོད་ཀྱི་ཡོད་རེད། དེ་ནས་གསུམ་དུ་ངེས་པའི་སྒྲུབ་བྱེད་དགག་ཟེར་ཏེ། མཐར་ཐུག་སེམས་ཡིན་པའི་སྒྲུབ་བྱེད་ཡོད་ན་མེད་ན་དེ། མཐར་ཐུག་ཐེག་པ་གསུམ་ཡིན་པའི་སྒྲུབ་བྱེད་ཡོད་ན་མེད་ན་དེ། ལྷག་མེད་མྱང་འདས་ཀྱི་སྐབས་སུ་སེམས་ཡོད་མ་རེད་ཟེར་རེད། དེ་བཀག་གི་ཡོད་རེད། དེ་འགྲིག་མི་འདུག་ཟེར་བ་རེད། ཨ་ནི་གསུམ་དུ་གསུངས་པའི་མཐར་ཐུག་ཐེག་པ་གསུམ་དུ་གསུངས་པའི་ལུང་གཞན་དང་། དེ་ནི་མཐར་ཐུག་ཐེག་པ་གསུམ་དུ་གསུངས་པའི་ལུང་གཞན་དང་དབུ་མ་པའི་མཐར་ཐུག་ཐེག་པ་གཅིག་ཡིན་གཉིས་པོ་ལ་འགལ་བ་སྤོང་བ་རེད། གསུམ་ཡོད་པས་ན་དང་པོ། མཐར་ཐུག་ཐེག་པ་གཅིག་ཏུ་ངེས་པའི་སྒྲུབ་བྱེད་བཀོད་པ་ནི་ཟེར་བ་རེད། མཐར་ཐུག་ཐེག་པ་གཅིག་ཏུ་སྒྲུབ་སྟེ་ཟེར། མཐར་ཐུག་ཐེག་པ་གཅིག་ཏུ་སྒྲུབ་སྟེ་ཟེར་ན། མཐར་ཐུག་ཐེག་པ་ཟེར་ན་མཐར་ཐུག་ ཐེག་པ་གཅིག་ཏུ་སྒྲུབ་ཟེར་མཐར་ཐུག་དེ་ནས་འགྲོ་ས་དེ་རྫོགས་པའི་སངས་རྒྱས་ཐེག་པ་ཆེན་པོ་རྫོགས་པའི་སངས་རྒྱས་གོ་འཕང་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། ཉན་རང་ལ་མཐར་ཐུག་གི་སྤངས་པ་མེད་པ་རེད་ཟེར། ཉན་རང་ལ་མཐར་ཐུག་སྤངས་པ་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཉན་རང་ལ་མཐར་ཐུག་གི་རྟོགས་པ་ཡོད་མ་རེད་ཟེར། ད་དེ་ནས་མཐར་ཐུག་གི་དེ་སྤངས་པ་དང་མཐར་ཐུག་གི་རྟོགས་པ་མ་ཐོབ་པར་མཐར་ཐུག་གི་མྱང་འདས་རྫོགས་པའི་སངས་རྒྱས་གོ་འཕང་ཐོབ་གི་མ་རེད་ཟེར་བ་རེད། ད་འདི་ཟེར་གི་རེད། ད་མདོར་ན། མཐར་ཐུག་ཐེག་པ་གཅིག་ལ་ཐུག་སོང་བ་རེད་ཟེར་བ་རེད། གཅིག་ཐུག་སོང་བ་རེད། ག་རེ་རེད་ཟེར་དུས་ཉན་རང་གི་འབྲས་བུ་དེའང་མཐར་ཐུག་གི་ཐེག་པ་མ་རེད། རང་རྒྱལ་གྱི་འབྲས་བུ་དེའང་མཐར་ཐུག་གི་ཐེག་པ་མ་རེད་ཟེར་བ་རེད། ག་རེ་རེད་ཟེར་ན་ཉན་རང་ལ་མཐར་ཐུག་གི་སྤངས་རྟོགས་ཁོ་རང་ཡོད་མ་རེད་ཟེར་བ་རེད། ཉན་རང་ལ་མཐར་ཐུག་གི་སྤངས་པ་ཡོད་མ་རེད་ལ། ཉན་རང་ལ་མཐར་ཐུག་གི་རྟོགས་པ་ཡོད་མ་རེད། མཐར་ཐུག་གི་སྤངས་རྟོགས་གཉིས་མ་ཐོབ་ན་མཐར་ཐུག་གི་མྱང་འདས་ཐོབ་ཡ་ཡོད་མ་རེད། མཐར་ཐུག་གི་མྱང་འདས་མ་ཐོབ་ན་མཐར་ཐུག་གི་འབྲས་བུ་དེ་མཐར་ཐུག་གི་ཐེག་པ་དེ་ཐོབ་ཡ་ཡོད་མ་རེད་ཟེར་བ་རེད། བྱས་ཙང་མཐར་ཐུག་ཐེག་པ་གཅིག་ཏུ་བསྒྲུབས་ཏེ་ཉན་རང་ལ་མཐར་ཐུག་གི་སྤངས་པ་མེད་པའི་ཕྱིར་ཏེ། ཉན་རང་ལ་མཐར་ཐུག་གི་རྟོགས་པ་མེད་པའི་ཕྱིར་ཏེ། མེད་པའི་ཕྱིར་ཟེར་བ་རེད། ད་དེ་ནས་མཐར་ཐུག་གི་ཐེག་པ་མཐར་ཐུག་གི་སྤངས་པ་དང་མཐར་ཐུག་གི་རྟོགས་པ་མེད་ན་ག་རེ་ཧ་ལས་རྒྱུ་རེད་ཟེར་ན། མཐར་ཐུག་གི་སྤངས་རྟོགས་མ་ཐོབ་པར་དེ་ནི་མཐར་ཐུག་གི་མྱང་འདས་མི་ཐོབ། མཐར་ཐུག་གི་མྱང་འདས་མ་ཐོབ་ན་མཐར་ཐུག་གི་ཐེག་པ་ཐོབ་གི་མ་རེད། མཐར་ཐུག་གི་ཐེག་པ་མ་ཐོབ་ན་མཐར་ཐུག་རྫོགས་པའི་སངས་རྒྱས་གོ་འཕང་ཐོབ་གི་མ་རེད་ཟེར་བ་རེད། དེ་འདྲ་ཡིན་པ་ཡི་རྒྱུད་བླ་མ་ལས། དེས་ན་སངས་རྒྱས་མ་ཐོབ་པར་མྱ་ངན་འདས་པ་མ་ཐོབ་སྟེ་ཟེར། མཐར་ཐུག་ཐེག་པ་གཅིག་རེད་མ་གཏོགས་གསུམ་ཡིན་ལབ་ན་ལུང་རིགས་ཀྱི་གནོད་བྱེད་པ་རྒྱུ་མཚན་དེས་ན་ཨ་ནི་མཐར་ཐུག་ཐེག་པ་གཅིག་རེད་ཟེར་བ་རེད། ཐེག་གཅིག་ཡིན་པའི་སྒྲུབ་བྱེད་ག་རེ་རེད་ཟེར་ན། རྫོགས་པའི་སངས་རྒྱས་ཀྱི་གོ་འཕང་མ་ཐོབ་ན་མཐར་ཐུག་གི་མྱང་འདས་མི་ཐོབ། མཐར་ཐུག་གི་མྱང་འདས་ཐོབ་པར་བྱ་བ་ལ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་རེད། རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ན་མཐར་ཐུག་ཐེག་པ་གཅིག་ལ་སླེབས་པ་རེད་ཟེར་བ་རེད། ད་འདི་ཉན་རང་ལ་མེད་པ་རེད་ཟེར་བ་རེད། ག་རེ་ཟེར་ན་ཉན་རང་གི་འབྲས་བུ་དེ་ལ་སྤངས་པ་མཐར་ཐུག་ཡོད་མ་རེད། རྟོགས་པ་མཐར་ཐུག་ཡོད་མ་རེད། སྤངས་རྟོགས་མཐར་ཐུག་མེད་ན་མཐར་ཐུག་མྱང་འདས་ཡོད་མ་རེད་ཟེར། དཔེར་ན། འོད་དང་འོད་ཟེར་སྤངས་ནས་ནི། ཉི་མ་ལྟ་བར་མི་ནུས་ཤིང་། འོད་དང་འོད་ཟེར་མེད་ན། ཉི་མའི་འོད་དང་ཉི་མའི་འོད་ཟེར་མེད་ན། ཉི་མ་ལྟ་བར་མི་ནུས་ཤིང་ཉི་མ་ཁོ་རང་ཡོད་མ་རེད་ཟེར་བ་རེད། བྱས་ཙང་འོད་དང་འོད་ཟེར་ཡོད་ན་ཉི་མ་ཡོད་རེད་ཟེར་བ་རེད། དཔེ་ལྟ་བཞིན་མཐར་ཐུག་གི་སྤངས་པ་དང་མཐར་ཐུག་གི་རྟོགས་པ་ཡོད་ན་མཐར་ཐུག་གི་འབྲས་བུ་མྱང་འདས་ཡོད་རེད་ཟེར་བ་རེད། དེ་ནི་མཐར་ཐུག་གི་སྤངས་པ་དང་མཐར་ཐུག་གི་འབྲས་བུ་རྟོགས་པ་མེད་ན་མཐར་ཐུག་གི་མྱང་འདས་དེ་ཡོད་མ་རེད། དཔེར་ན་འོད་དང་འོད་ཟེར་སྤངས། འོད་དང་འོད་ཟེར་མེད་ན་དེ་ནི་ཉི་མ་ལྟ་བར་མི་ནུས་ཤིང་ཉི་མ་ཁོ་རང་ཡོད་མ་རེད་ཟེར་བ་རེད། ཞེས་གསུངས་སོ་ཟེར་བ་རེད། ཡང་མཐར་ཐུག་ཐེག་པ་གཅིག་ཏུ་གྲུབ་སྟེ། རྒྱུ་མཚན་ཞེས་མཐར་ཐུག་ཐེག་པ་གཅིག་ཏུ་གྲུབ་སྟེ། ཆོས་དབྱིངས་རྟོགས་པ། ཆོས་དབྱིངས་རྟོགས་པ་མཐར་མ་ཐུག་པར་མཐར་ཐུག་མྱང་འདས་མི་ཐོབ་ལ་ཟེར། ད་དེ་རྒྱུ་མཚན་གཅིག་རེད། མཐར་ཐུག་གི་ཐེག་པ་གཅིག་རེད་ཟེར་བ་རེད། ག་རེ་ཟེར་ན། ཆོས་དབྱིངས་རྟོགས་པ་མཐར་མ་ཐུག་པར་མཐར་ཐུག་གི་མྱང་འདས་མ་ཐོབ་ཟེར་ན། དེ་གནས་ལུགས་མཐར་ཐུག་མ་རྟོགས་ན་མཐར་ཐུག་གི་མྱང་འདས་ཐོབ་གི་མ་རེད་ཟེར་འདི་རེད། ཆོས་དབྱིངས་རྟོགས་པ་མཐར་མ་ཐུག་པར་ཟེར་ན། གནས་ལུགས་རྟོགས་པ་མཐར་མ་ཐུག་ན། མཐར་ཐུག་གི་མྱང་འདས་མི་ཐོབ་ཟེར། མཐར་ཐུག་གི་མྱང་འདས་འབྲས་བུ་ཐོབ་གི་མ་རེད་ཟེར་བ་རེད། ད་ཆོས་དབྱིངས་རྟོགས་བྱའི་ཆོས་དབྱིངས་ལ་རིགས་མ་འདྲེས་པའི་དབྱེ་བ་མེད་ཟེར་ན། གནས་ལུགས་ལ་གཅིག་མ་གཏོགས་ཡོད་མ་རེད་ཟེར་བ་དེ། རྟོགས་བྱའི་ཆོས་དབྱིངས་ལ་རིགས་མི་འདྲ་དབྱེ་བ་མེད་ཟེར་དུས། གནས་ལུགས་དེ་གཅིག་མ་གཏོགས་ཡོད་མ་རེད་ཟེར། གཅིག་པོ་དེ་ཐེག་པ་ཆེན་པོའི་རྟོགས་པ་རེད་ཟེར་བ་རེད། ཨ་ནི་ཉན་ཐོས་ཀྱིས་དེ་ནི་གནས་ལུགས་དེ་རྟོགས་ཡོད་མ་རེད། རང་རྒྱལ་གྱིས་གནས་ལུགས་དེ་རྟོགས་ཡོད་མ་རེད། བྱས་ཙང་གནས་ལུགས་རྟོགས་མཁན་གཅིག་མ་གཏོགས་མེད་པ་ཡིན་དུས། དེ་ནི་མཐར་ཐུག་ཐེག་པ་ཆེན་པོ་གཅིག་པོ་རེད། བྱས་ཙང་ཉན་ཐོས་ཡང་མཐར་ཐུག་ཐེག་པ་ལ་འགྲོ་དགོས་རེད། རང་རྒྱལ་ཡང་མཐར་ཐུག་ཐེག་པ་ལ་འགྲོ་དགོས་རེད་ཟེར་བ་རེད། དེ་འདྲ་ཡིན་པ་ཡི་ཀླུ་སྒྲུབ་ཀྱིས་ཟེར་བ་རེད། ཆོས་ཀྱི་དབྱིངས་ལ་དབྱེར་མེད་ཕྱིར་ཟེར་ན། ཆོས་ཀྱི་དབྱིངས་ལ་དབྱེར་མེད་ཕྱིར་ཏེ། ཆོས་ཀྱི་གནས་ལུགས་གཅིག་རང་གཅིག་རེད་ཟེར་བ་རེད། དེའི་རྒྱུ་མཚན་གྱིས་གཙོ་བོའི་ཐེག་པ་དབྱེར་མེད་ཕྱིར་ཟེར། རྟོགས་མཁན་དེ་ཐེག་པ་ཆེན་པོ་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་བ་རེད། བྱས་ཙང་མཐར་ཐུག་ཐེག་པ་གསུམ་མ་རེད། མཐར་ཐུག་ཐེག་པ་གཅིག་ཡིན་ཟེར་བ། འོ་ན་ག་རེ་བྱས་གསུངས་པ་རེད་ཟེར་ན། གཙོ་བོ་ཁྱོད་ཀྱིས། དེ་ནས་མཐར་ཐུག་ཐེག་པ་གསུམ་ཡིན་ཅེས་བསྟན་པ་གསུངས་པ་དེ་ནི། སེམས་ཅན་རྣམས་དེ་ནས་ཞུགས་པའི་དོན་དུ་ལ། སེམས་ཅན་རྣམས་ཐེག་པ་ཆེན་པོའི་ལམ་དུ་ཞུགས་པའི་ཆེད་དུ། སེམས་ཅན་རྣམས་མཐར་ཐུག་ཐེག་པ་ལ་ཞུགས་པའི་ཆེད་དུ། ཨ་ནི་སངས་རྒྱས་ཀྱི་མཐར་ཐུག་ཐེག་པ་ཡིན་གསུམ་ཡིན་ཅེས་གསུངས་པ་ལགས་ཟེར་བ། ཞེས་གསུངས་སོ་ཟེར། ཡང་ཁ་ཅིག་ཆོས་ཀྱི་དབྱིངས་ལ་དབྱེར་མེད་ཕྱིར་ཟེར་ལ་གོ་བ་ལེན་སྟངས་ནོར་གྱི་འདུག་ཟེར་བ་རེད། ཁ་ཅིག་ཆོས་ཀྱི་དབྱིངས་ལ་དབྱེར་མེད་ཕྱིར་ཞེས་པའི་གཞུང་འདིས། ཉན་རང་གིས་ཆོས་དབྱིངས་རྟོགས་པར་བསྟན་ཟེར་བ་མི་འཐད་ཟེར། ང་རང་ཚོ་གིས་ ཆོས་ཀྱི་དབྱིངས་ལ་དབྱེར་མེད་ཕྱིར། གཙོ་བོའི་ཐེག་པ་དབྱེར་མེད་ཕྱིར་ཟེར། ཆོས་ཀྱི་དབྱིངས་ཟེར་དེ་གནས་ལུགས་སྤྲོས་བྲལ་རེད་དེ་ཡོད་རེད། འདི་རྟོགས་མཁན་ཁོ་རང་ཐེག་པ་ཆེན་པོ་རེད་མ་གཏོགས་ཡོད་སྐོར་ཡོད་མ་རེད། ཁོ་ཚོ་ཁ་ཤས་ཟེར་དུས་ཆོས་ཀྱི་དབྱིངས་ལ་དབྱེར་མེད་ཕྱིར་ཟེར་མཁན་ཟེར་བའི་གཞུང་འདིས་ཉན་ཐོས་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་གཉིས་ཀྱིས་ཆོས་དབྱིངས་རྟོགས་པར་བསྟན། ཆོས་དབྱིངས་རྟོགས་པར་གསུངས་འདུག་ཟེར་བ་མི་འཐད་ཟེར་བ་རེད། འོ་ན་ཐལ་འགྱུར་དེ་འདྲ་ཡོང་གི་རེད། འོ་ན་ཆོས་ཀྱི་དབྱིངས་ལ་དབྱེར་མེད་ཕྱིར་ཞེས་པའི་གཞུང་དེ་ཐེག་པ་གསུམ་གྱི་རྟོགས་བྱ་ཆོས་དབྱིངས། ཐེག་པ་གསུམ་གྱི་ཆོས་དབྱིངས་རྟོགས་མ་རྟོགས་ཀྱི་ཁྱད་པར་མེད་པར་ཐལ་ཟེར་བ་རེད། རྟོགས་ན་རྟོགས་མཉམ། མ་རྟོགས་ན་མ་མཉམ། ད་དེ་སྐད་ཤེས་པ་རེད། ཆོས་ཀྱི་དབྱིངས་ལ་དབྱེར་མེད་ཕྱིར་ཞེས་པའི་གཞུང་དེ་ཐེག་པ་གསུམ་གྱི་ཆོས་དབྱིངས་རྟོགས་མ་རྟོགས་ཀྱི་ཁྱད་པར་མེད་པར་ཐལ། ཁས་བླངས་དེའི་ཕྱིར་ཟེར་ན། ཆོས་ཀྱི་དབྱིངས་ལ་དབྱེར་མེད་ཕྱིར་ཞེས་པའི་གཞུང་དེ་ཉན་རང་གི་ཆོས་དབྱིངས་རྟོགས་པར་ཁས་བླངས། ཁྱེད་རང་གིས་ཁས་བླངས་པ་དེའི་ཕྱིར་ཟེར་བ་རེད། འདོད་ན་ཟེར་དུས། གཞུང་དེ་ཐེག་པ་གསུམ་གྱི་ཆོས་དབྱིངས་རྟོགས་མ་རྟོགས་ཀྱི་ཁྱད་པར་མེད་པ། རྟོགས་མ་རྟོགས་ཁྱད་པར་མེད་པར་བསྟན་པར་ཐལ་ཟེར་བར་འདོད་དོ་ཟེར་བ་ཡིན་ན་ཟེར་བ་རེད། དེ་རེད་བ། ད་དེ་རྟགས་གསལ་འགྲོ་སྟངས་འདྲ་བོ་དེ་ཁོས་འདི་ཟེར། ཁོ་གིས་ཟེར་དུས། དེ་ཆོས་ཀྱི་དབྱིངས་ལ་དབྱེར་མེད་ཕྱིར། གཙོ་བོའི་ཐེག་པ་དབྱེར་མེད་ཕྱིར། ཁྱོད་ཀྱི་ཐེག་པ་གསུམ་བསྟན་པ། སེམས་ཅན་ཞུགས་པའི་དོན་ཆེད་དུ་ལགས་ཟེར་བའི་སྐབས་སུ་ཉན་རང་གི་ཆོས་དབྱིངས་རྟོགས་པ་ཅིག་གསུངས་འདུག་ཟེར་བ་རེད། ད་འདིར་ཐལ་འགྱུར་བཏང་དུས་ཁྱེད་རང་ཁས་ལེན་འདི་འདྲས་བྱས་པ་ཡིན་ན་ཟེར་བ་རེད། ཁས་ལེན་འདི་འདྲས་བྱས་པ་ཡིན་ན་ཨ་ནི་གཞུང་དེ་གི་ཐེག་པ་གསུམ་གྱི་ཆོས་དབྱིངས་རྟོགས་མ་རྟོགས་ཀྱི་ཁྱད་པར་མེད་པ་ཅིག་བསྟན་པ་ཅིག་ཆགས་འགྲོ་གི་འདུག་ཟེར་བ་རེད། འདི་དོན་དག་ཤེས་པ་རེད། ཨ་ནི་འདོད་ན་ཟེར་དུས། ཐེག་པ་གསུམ་གྱི་ཆོས་དབྱིངས་རྟོགས་མ་རྟོགས་ཁྱད་པར་མེད་པར་བསྟན་པར་ཐལ་འདོད་དོ་ཟེར་བ་ཡིན་ན། གཙོ་བོའི་ཐེག་པ་དབྱེར་མེད་ཕྱིར་ཞེས་པའི་གཞུང་དེ། ཐེག་པ་གསུམ་པོ་དེ་མཐར་ཐུག་གི་ཐེག་པ་ཡིན་མིན་གྱི་ཁྱད་པར་མེད་པར་བསྟན་པར་ཐལ་ཟེར་བ་རེད། ད་གཅིག་པ་གཅིག་རྐྱང་རེད། ད་འདྲ་དེ། ཆོས་ཀྱི་དབྱིངས་ལ་དབྱེར་མེད་ཕྱིར་ཟེར་མཁན་དེ་གིས་ཐེག་པ་གསུམ་གྱི་ཆོས་དབྱིངས་རྟོགས་མ་རྟོགས་ཁྱད་པར་མེད་པར་བསྟན་ན། གཙོ་བོའི་ཐེག་པ་དབྱེར་མེད་ཕྱིར་ཟེར་བའི་གཞུང་དེས་ཐེག་པ་གསུམ་པོ་དེ་མཐར་ཐུག་གི་ཐེག་པ་ཡིན་མིན་གྱི་ཁྱད་པར་མེད་པར་བསྟན་པ་ཆགས་འགྲོ་གི་རེད། བྱས་ཙང་གཙོ་བོའི་ཐེག་པ་དབྱེར་མེད་ཕྱིར་ཞེས་པའི་གཞུང་དེས་ཐེག་པ་གསུམ་པོ་དེ་མཐར་ཐུག་གི་ཐེག་པ་ཡིན་མིན་གྱི་ཁྱད་པར་མེད་པར་བསྟན་པར་ཐལ་འདོད་པའི་ཕྱིར་ཟེར་ཏེ། གཞུང་དེས་ཐེག་པ་གསུམ་གྱི་ཆོས་དབྱིངས་རྟོགས་མ་རྟོགས་ཁྱད་པར་མེད་པར་བསྟན་པར་འདོད་པའི་ཕྱིར་ཟེར་བ་རེད། འོ་དེ་འདྲ་ཡོང་གི་རེད་ཟེར་བ་རེད། དེས་ན་གཞུང་འདིས་ཟེར་ན། དེས་ན་ཟེར་ད། དེ་རེད་བ། དེས་ན་ཟེར་ཏེ། ཆོས་ཀྱི་དབྱིངས་ལ་དབྱེར་མེད་ཕྱིར་ཞེས་པའི་གཞུང་དེ་ཉན་རང་གི་ཆོས་ཀྱི་བདག་མེད་རྟོགས་པར་བསྟན་ན་སྐྱོན་ཡོད་པ་རྒྱུ་མཚན་དེས་ན། ཨ་ནི་ཆོས་ཀྱི་དབྱིངས་ལ་དབྱེར་མེད་ཕྱིར་ཞེས་པའི་གཞུང་འདིས། ཉན་རང་གིས་ཟེར་ས་བྱས་པ་རེད། ཉན་རང་གི་ཆོས་དབྱིངས་མ་རྟོགས་པར་བསྟན་ཟེར་བ་རེད། ག་རེ་ཟེར་ན་ཆོས་དབྱིངས་རྟོགས་པ་ཟེར་ན། གནས་ལུགས་རྟོགས་པ་ཟེར་བ་རེད། གནས་ལུགས་རྟོགས་མཁན་དེ་སུ་རེད་ཟེར་ན་གཙོ་བོའི་ཐེག་པ། གཙོ་བོའི་ཐེག་པ་ཟེར་ན་གཙོ་བོའི་ཐེག་པ་ཟེར་ཐེག་པ་ཆེན་པོ། ཐེག་པ་ཆེན་པོ་ཁོ་ན་རེད། འདིའི་རྒྱུ་མཚན་གྱིས་མཐར་ཐུག་ཐེག་པ་གཅིག་ལ་ཐུག་སོང་བ་རེད་ཟེར་བ་རེད། བྱས་ཙང་ཆོས་དབྱིངས་རྟོགས་པ་ཟེར་གནས་ལུགས་རྟོགས་མཁན་དེ་གཙོ་བོའི་ཐེག་པ་ཟེར་ཐེག་པ་ཆེན་པོ་ཁོ་ན་རེད་བསྟན་འདུག་ཟེར་བ་རེད། བྱས་ཙང་ཆོས་ཀྱི་དབྱིངས་ལ་དབྱེར་མེད་ཕྱིར་ཟེར་ན་གནས་ལུགས་གཅིག་རེད་ཟེར་བ་རེད། དེ་ཡིན་དུས་གཙོ་བོའི་ཐེག་པ་དབྱེར་མེད་ཕྱིར་ཟེར་ན་རྟོགས་མཁན་དེ་ཐེག་པ་ཆེན་པོ་ཁོ་ན་རེད་ཟེར། འདིའི་རྒྱུ་མཚན་གྱིས་མཐར་ཐུག་ཐེག་པ་གཅིག་ཏུ་གྲུབ་པ་རེད་ཟེར་བ་རེད། འོ་ན་གསུངས་དུས་ག་རེ་བྱས་གསུངས་པ་རེད་ཟེར་དུས་སེམས་ཅན་ཞུགས་པའི་དོན་དུ་ལགས་ཟེར་འདི་རེད་ཟེར། ད་འདི་བར་བསྟན་པ་རེད། ད་དེ་ནི་དེ་རེད་བ། ཁོ་གི་སྒྲུབ་བྱེད་བཀག་གི་ཡོད་རེད། མཐར་ཐུག་ཐེག་པ་གསུམ་དུ་ངེས་པའི་སྒྲུབ་བྱེད་དགག་ཟེར་བ་དེ་གཉིས་པ་ནི་ཟེར། ད་སེམས་ཡོད་མ་རེད་ཟེར་ཏེ་བཤད་པ་རེད། ཁོ་གི་སྒྲུབ་བྱེད་འདི་བཤད་པ། ད་སེམས་ཙམ་པའི་ཡོད་ན་མེད་ན་སྒྲུབ་བྱེད་འདི་རེད། མཐར་ཐུག་ཐེག་པ་གསུམ་མིན་པའི་སྒྲུབ་བྱེད་འདྲ་བོ་དེ། ལྷག་མེད་མྱང་འདས་ཀྱི་སྐབས་སུ་སེམས་ཡོད་མ་རེད་ཟེར་བ་རེད། ད་སེམས་མེད་ན་ཚོགས་བསགས་ཐུབ་ཀྱི་མ་རེད། ཚོགས་བསགས་མ་ཐུབ་ན་སངས་རྒྱས་ཐུབ་ཀྱི་མ་རེད། བྱས་ཙང་དེ་ཡིན་དུས་མཐར་ཐུག་ཐེག་པ་གསུམ་རེད་ཟེར་བ་རེད། བྱས་ཙང་དེ་རེད་བ། སྒྲུབ་བྱེད་འདི་རེད། སྒྲུབ་བྱེད་དགག་ཟེར་སྒྲུབ་བྱེད། དམན་པའི་ལྷག་མེད་མྱང་འདས་ཀྱི་གནས་སྐབས་སུ་ཟེར་ན་ད། ཐེག་པ་དམན་པའི་ལྷག་མེད་མྱང་འདས་ཀྱི་འབྲས་བུའི་གནས་སྐབས་སུ་འདུ་བྱེད་ཀྱི་འཇུག་པ་རྒྱུན་ཆད་ཟེར་ན། འདུ་བྱེད་ཐམས་ཅད་རྒྱུན་ཆད་སོང་བ་རེད། འདུ་བྱེད་ཐམས་ཅད་རྒྱུན་ཆད་ཚུལ་སེམས་ཡང་རྒྱུན་ཆད་པ་རེད། སེམས་མེད་པའི་འགོག་པ་རྐྱང་པ་རེད་ཟེར་བ་རེད། ཁོ་གི་ད་སེམས་ཙམ་པ་མདོ་སྡེ་པ་བྱེ་བྲག་སྨྲ་བ་ཚང་མས་ཟེར་བ་རེད། ལྷག་མེད་མྱང་འདས་ཀྱི་སྐབས་སུ་འདུ་བྱེད་ཀྱི་འཇུག་པ་རྒྱུན་ཆད་སོང་བ་རེད། འདུ་བྱེད་ཀྱི་འཇུག་པ་ཆད་དུས་སེམས་ཡང་ཡོད་མ་རེད། སེམས་མེད་པའི་འགོག་པ་རྐྱང་པ་རེད་ཟེར་གྱི་འདུག་སྟེ། དེ་མི་འཐད། དེ་འགྲིག་ཡོད་མ་རེད་ཟེར་བ་རེད། སེམས་རྒྱུན་ཆད་པ་ཟེར་དེ་འགྲིག་ཡོད་མ་རེད་ཟེར་བ་རེད། ད་སེམས་རྒྱུན་འགྲིག་མི་འདུག་ཟེར་བ། ག་རེ་ཟེར། དེ་ལ་གནས་པའི་གང་ཟག་ལ་ཟེར་དུས། དེ་ནས་དམན་པའི་ལྷག་མེད་མྱང་འདས་ལ་གནས་པ་དེ་ལ། དེ་ལ་ཟེར་དུས་དམན་པའི་ལྷག་མེད་མྱང་འདས་དེ་ལ་གནས་པའི་གང་ཟག་ལ་ཟེར་བ་རེད་ད། དེ་རུ་ཁོ་གི་གང་ཟག་ཡོད་མེད་སྐད་ཆ་མེད་རེད་ད། ལྷག་མེད་མྱང་འདས་གང་ཕྱིན་སོང་ར་ང་ད་ཡིན་ནའི་དོན་ལ་གང་ཟག་རེད་དེ་རེད་ད། འདི་བྱས་ཙང་དམན་པའི་ལྷག་མེད་མྱང་འདས་དེ་ལ་གནས་པའི་གང་ཟག་ལ་སངས་རྒྱས་ཀྱི་ཕྲིན་ལས་འཇུག་གི་རེད་ཟེར་བ་རེད། སངས་རྒྱས་ཀྱི་ཕྲིན་ལས་འཇུག་འགྲོ་གི་རེད། ད་འདི་ག་རེ་ཟེར་བ་རེད་ཟེར་ན། དེ་ནས་ལྷག་མེད། དེ་ག་སོ་རེད། དེ་ནས་ལྷག་མེད་དེ་ནས་ག་སོ་རེད། དེ་རེད་བ། ག་སོ་རེད། དང་པོ་ལྷག་བཅས། ལྷག་བཅས་དགྲ་བཅོམ་ལ་གནས་པའི་ལྷག་བཅས་དགྲ་བཅོམ། ལྷག་བཅས་མྱང་འདས་ལ་གནས་པའི་ཉན་ཐོས་དགྲ་བཅོམ་པས། དང་པོ་ལས་ཉོན་གྱིས་འཕངས་པའི་ཟག་བཅས་ཀྱི་ཕུང་པོ་དེ་གཡུག་གི་ཡོད་རེད། དེ་ནས་དགོངས་པ་རྫོགས་འགྲོ་གི་ཡོད་རེད་བ། དགོངས་པ་རྫོགས་ནས་བདེ་བ་ཅན་ལྟ་བུའི་དག་པའི་ཞིང་དུ་ཟག་མེད་ཀྱི་ལུས་བླང་གི་ཡོད་རེད། ཟག་མེད་ཀྱི་ལུས་བླང་གི་ཡོད་རེད། ཟག་མེད་ཀྱི་ལུས་བླངས་པ་རེད། དེ་འདྲའི་ཟག་མེད་ཀྱི་ལུས་བླངས་པའི་དགྲ་བཅོམ་པའི་རྒྱུད་ཀྱི་འགོག་བདེན་ལ་ཐེག་པ་ཆེན་པོའི་ལྷག་མེད་མྱང་འདས་ཟེར་གྱི་རེད་ཟེར་བ་རེད། ད་ཁ་ཁ་རེད། ང་རང་ཚོ་གི་དེ་འདྲ་བྱས་ནས་ད། དང་པོ་དཔེར་ན་འདི་ཁ་སོ་ལྷག་བཅས་མྱང་འདས་ལ་གནས་པའི་ཉན་ཐོས་དགྲ་བཅོམ་པས། ཨ་ནི་ཚེ་འདིར་ལས་ཉོན་གྱི་སྔོན་ལས་ཉོན་གྱིས་འཕངས་པའི་ཟག་བཅས་ཀྱི་ཕུང་པོ་དེ་དོར་གཡུགས་ནས་ཨ་ནི་དགོངས་པ་རྫོགས་འགྲོ་གི་ཡོད་རེད། ད་དགོངས་པ་རྫོགས་ནས་དེ་ནས་ད་སེམས་ཙམ་པ་མི་འཐད་པ་ཟེར་ན་ད་གདུལ་བྱའི་འཇུག་པ་བྱོན་བྱས་ནས་དེ་ནས་མྱང་འདས་ལ་ལྷུང་འགོག་པ་རྐྱང་པ་ལྷུང་གི་རེད་ཟེར་གི་རེད་བ། ད་ཐེག་པ་ཆེན་པོ་དེ་འདྲ་ཟེར་གི་བ། དབུ་མ་པ་གིས་ད་དེ་ནས་ཟག་བཅས་ཀྱི་ཕུང་པོ་དེ་གཡུགས་དགོངས་པ་རྫོགས་ནས་བདེ་བ་ཅན་ལྟ་བུའི་དག་པའི་ཞིང་ལ་སྐྱེ་བ་ལེན་འགྲོ་བ་རེད། མེ་ཏོག་པདྨའི་སྦུབས་སུ། བདེ་བ་ཅན་གྱི་མེ་ཏོག་པདྨའི་སྦུབས་སུ་དེ་ནས་སྐྱེ་བ་ལེན་འགྲོ་བ་རེད། དེ་དུས་ལུས་ལེན་གྱི་བ་རེད། ཟག་མེད་ཀྱི་ལུས། ཏིང་ངེ་འཛིན་གྱི་ལུས་ལམ་ནས་རེད། མདོར་ན། ཏིང་ངེ་འཛིན་ཡིན་པའི། ཟག་མེད་ཀྱི་ཏིང་ངེ་འཛིན་ཡིན་པའི་ལུས་ཅིག་ལེན་དགོས་རེད། ཏིང་ངེ་འཛིན་གྱི་ལུས་བླང་གི་ཡོད་རེད། དེ་འདྲའི་ཟག་མེད་ཏིང་ངེ་འཛིན་ལུས་བླངས་པའི་དགྲ་བཅོམ་པའི་རྒྱུད་ཀྱི་འགོག་བདེན་ལ། ཨ་ནི་ལྷག་མེད་མྱང་འདས་ཟེར་གྱི་རེད་མ་གཏོགས་པའི། དགྲ་བཅོམ་པ་དགོངས་པ་རྫོགས་ཚར་དུས་སེམས་ཡང་རྒྱུན་ཆད་ནས་དེ་ནས་སེམས་མེད་པའི་འགོག་པ་གཅིག་པུ་ཡོད་པ་ལ་ལྷག་མེད་མྱང་འདས་ཟེར་གྱི་མ་རེད་ཟེར་བ་རེད། ད་དེ་འདྲའི་གི་དེ་ནས་ལྷག་མེད་མྱང་འདས་ལ་གནས་པའི་གང་ཟག་དེ་ལ། དེ་ནས་གང་ཟག་དེ་ཐེག་ཆེན་ལམ་དུ་མི་འཇུག་པ་དེ་འདྲ་རྩ་ནས་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ད་ལྟ་དེ། ད་དགྲ་བཅོམ་པ་དགོངས་པ་རྫོགས་ནས་བདེ་བ་ཅན་དུ་མེ་ཏོག་པདྨའི་དབུས་སུ་ཏིང་ངེ་འཛིན་གྱི་ལུས་བླངས་ནས་དེ་ནས་ལྷག་མེད་མྱང་འདས་ལ་གནས་པའི་དགྲ་བཅོམ་དུ་གནས་ཀྱི་ཡོད་རེད། དེ་ཟག་མེད་ཀྱི་ཏིང་ངེ་འཛིན་ལ་ཡུན་རིང་པོ་ཞེ་པོ་ཅིག་མཉམ་པར་བཞག་འགྲོ་གི་རེད། ཟག་མེད་ཀྱི་ཏིང་ངེ་འཛིན་ལ་ཡུན་རིང་པོ་ཞེ་པོ་ཅིག་མཉམ་པར་བཞག་ནས་མཐར། ཨ་ནི། འོད་དཔག་མེད་ལ་སོགས་པའི་སངས་རྒྱས་ཀྱི་བྱིན་རླབས་ཀྱི་འོད་ཟེར་ལ་བརྟེན་ནས་དེ་ནས་ཏིང་ངེ་འཛིན་དེ་ལས་ཡར་ལངས་བཅུག་གི་ཡོད་རེད། ཏིང་ངེ་འཛིན་དེ་ལས་ལངས་འགྲོ་དུས་ཨ་ནི་དེ་འདྲའི་གི་ད་དེ་ནས་ལྷག་མེད་མྱང་འདས་ལས་དགྲ་བཅོམ་དེ་གི་བསམ་བློའི་ནང་ལ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་བསམ་འདོད་ཀྱི་སྙིང་རྗེ་སྐྱེ་ཡོང་གི་རེད། རྒྱལ་བ་སྲས་དང་བཅས་པའི་གི་དེ་ནས་མཛད་སྤྱོད་ལ་དམིགས་པའི་དད་པ་སྐྱེ་ཡོང་གི་རེད། འདི་གཉིས་ཟུང་དུ་འབྲེལ་བའི་སྒོ་ནས་གཞི་ནས་ཁོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཀྱི་རེད་ཟེར་བ་རེད། དེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། དེ་ནས་ཚོགས་གཉིས་བསགས་འབྲས་བུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ནས་མཐར་ཐུག་དེ་ནས་སངས་རྒྱས་འགྲོ་གི་རེད་ཟེར་བ་རེད། འོ་འདི་བཤད་འགྲོ་གི་རེད། ད་ཕྲིན་ལས་འཇུག་ཟེར་འདི་རེད་དེ་རེད། ཕྲིན་ལས་འཇུག་ད་འདི་འདྲ་དེ་ང་རང་ཚོ། དེ་ལ་གནས་པའི་གང་ཟག་ཟེར་ཏེ། དེ་ལ་གནས་པའི་གང་ཟག་ཟེར་ཏེ་འདི་རེད། དེ་ལ་གནས་པའི་གང་ཟག་སྟེ། དེ་ནས་དགྲ་བཅོམ་པ་དགོངས་པ་རྫོགས་ཚར་ནས། དེ་ནས་བདེ་བ་ཅན་ལྟ་བུའི་ཞིང་ཁམས་སུ་མེ་ཏོག་པདྨའི་དབུས་སུ་ཏིང་ངེ་འཛིན་གྱི་ལུས་བླངས་ནས་གནས་པའི་དགྲ་བཅོམ་པའི་རྒྱུད་ཀྱི་འགོག་བདེན་དེ་ལ་དེ་ནས་ལྷག་མེད་མྱང་འདས་ཟེར་དགོས་རེད། དེ་འདྲའི་ད་དེ་ནས་ག་སོ་ལྷག་མེད་མྱང་འདས་ལ་གནས་པའི་དེ་ནས་དགྲ་བཅོམ་པའི་གང་ཟག་དེ་ལ་སངས་རྒྱས་ཕྲིན་ལས་འཇུག་གི་རེད་ཟེར་ཏེ། ཕྲིན་ལས་འཇུག་སུ་རུང་ཟེར་ཏེ། དེ་ནས་ཁོ་དང་པོ་དེ་ནས་བདེ་བ་ཅན་དུ་མེ་ཏོག་པདྨའི་སྦུབས་སུ་ཏིང་ངེ་འཛིན་ལ་བསྐལ་པ་ནས་བསྐལ་པའི་བར་མཉམ་པར་བཞག་འགྲོ་གི་རེད། མཐར་ཐུག་སངས་རྒྱས་ཀྱི་གདུལ་བྱ་འདུལ་བའི་དུས་ལ་བབ་ཡོང་དུས། ཨ་ནི་སངས་རྒྱས་འོད་དཔག་མེད་ལ་སོགས་པའི་བྱིན་རླབས་ཀྱི་འོད་ཟེར་ལ་བརྟེན་ནས་ཁོ་ཏིང་ངེ་འཛིན་དེ་ལ་ཡར་ལངས་བཅུག་དེའི་རྐྱེན་བྱས་ནས་ཨ་ནི་དགྲ་བཅོམ་པ་དེའི་རྒྱུད་ལ་དེ་ནས་སེམས་ཅན་གྱི་སྡུག་བསྔལ་བསམ་འདོད་ཀྱི་སྙིང་རྗེ། རྒྱལ་བ་སྲས་དང་བཅས་པའི་དེ་ནས་མཛད་སྤྱོད་ལ་དམིགས་པའི་དད་པ་སྐྱེ། འདི་གཉིས་ཟུང་དུ་འབྲེལ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཀྱི་རེད་ཟེར་བ་རེད། དེ་ནས་ལམ་ཉམས་སུ་ལེན་ནས་འབྲས་བུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་འགྲོ་གི་ཡོད་རེད། བྱས་ཙང་སངས་རྒྱས་ཀྱི་ཕྲིན་ལས་འཇུག་ཏུ་རུང་བ་རེད་ཟེར་བ་རེད། ད་ང་རང་ཚོ་དབུ་མ་པའི་ལུགས་ལ་ལྷག་བཅས་ལྷག་མེད་མྱང་འདས་ཟེར་ནས་ག་འདྲ་ཞིག་ལ་ཟེར་གྱི་ཡིན་པ་ཟེར། ད་ལྟ་འདི་རེད། དེ་ནས་ཉན་ཐོས་དགྲ་བཅོམ་པ་དགོངས་པ་རྫོགས་ནས་དེ་ནས་དག་པའི་ཞིང་བདེ་བ་ཅན་ལྟ་བུར་མེ་ཏོག་པདྨའི་སྦུབས་སུ་ཟག་མེད་ཀྱི་ལུས་བླངས་པའི་ཉན་ཐོས་དགྲ་བཅོམ་ཅིག་ཡོད་རེད། དེ་ཉན་ཐོས་དགྲ་བཅོམ་དེའི་རྒྱུད་ཀྱི་འགོག་བདེན་དེ་ལ་ལྷག་མེད་མྱང་འདས་ཟེར་གྱི་རེད་ཟེར་གྱི་རེད། འོ་དེ་རེད། ད་དེ་དུས་ དེ་ནས་སངས་རྒྱས་འཕྲིན་ལས་འཇུག་མི་རུང་བ་ཞིག་ད་རྩ་ནས་མ་རེད། སངས་རྒྱས་འཕྲིན་ལས་འཇུག་རུང་བ་རེད། ག་རེ་ཟེར་ན་ཁོའི་རྒྱུད་ལ་སེམས་རྒྱུན་ཆད་ཡོད་མ་རེད། ད་ལྟ་སེམས་བསྡད་བསྡད་པ་རེད་ཟེར་གོ་རེད། དེ་འདྲ་ཡིན་པ་དམ་ཆོས་པད་མ་དཀར་པོ་ལས། ཏིང་ངེ་འཛིན་གྱི་ལུས་སྟོན་ནས་བསྐལ་པའི་བར་དུ་མི་ཟད་དོ་ཟེར། ད་དགྲ་བཅོམ་པ་དེ་ནས་དགོངས་པ་རྫོགས། དེ་ནས་བདེ་བ་ཅན་ལྟ་བུའི་ཞིང་དུ་མེ་ཏོག་པདྨའི་དབུས་སུ་ཏིང་ངེ་འཛིན་གྱི་ལུས་ཐོབ་ཟེར་ན་ཏིང་ངེ་འཛིན་གྱི་ལུས་བླངས་ནས་བསྡད་ཀྱི་ཡོད་རེད། དེ་ནས་ཟག་མེད་ཀྱི་ཏིང་ངེ་འཛིན་ལ་བསྐལ་པའི་བར་དུ་མཉམ་པར་བཞག་ནས་བསྐལ་པའི་བར་དུ་མི་ཟད་ཟེར་ན་ཟག་མེད་ཀྱི་ཏིང་ངེ་འཛིན་དེ་ལང་གི་མ་རེད་ཟེར་བ་རེད། དཔེར་ན། སྐྱེས་བུ་སྨྱོས་པ་ན་སྨྱོ་འགྱུར་མེད་ན་སངས་པ་ལྟར་ཟེར་ན། དེ་ནས། དཔེར་ན་སྐྱེས་བུ་སྨྱོས་པ་ནི་དཔེར་ན་མི་ར་བཟི། དང་པོ་ར་བཟི་ཚར་བའི་མི་དེ། རྗེས་མ་སྨྱོ་འགྱུར་མེད་ན་ཟེར། ཆང་དང་ཨ་རག་གི་ནུས་པ་ཉམས་སོང་ན་དེ་ནི་ཁོ་ར་བཟི་བ་དེ་ལས་ལངས་ཡོང་གི་རེད། དཔེ་དེ་བཞིན་དུ་དེ་དག་ཟེར་ན་ད། མེ་ཏོག་པདྨའི་དབུས་སུ་ཏིང་ངེ་འཛིན་ལ་མཉམ་པར་བཞག་པའི་དགྲ་བཅོམ་པ་དེ་དག་ནམ་ཞིག་དེ་ནི། གདུལ་བྱ་འདུལ་ལ་དུས་བབས་སོང་ན་སངས་རྒྱས་ང་ཡི་སྐུ་ཡི་དེ་ནི་འོད་ཟེར་ལ་བརྟེན་ནས་ཏིང་ངེ་འཛིན་དེ་ལས་ལངས། དེ་ལངས་འགྲོ་དུས་སེམས་ཅན་གྱི་སྡུག་བསྔལ་བསལ་འདོད་ཀྱི་སྙིང་རྗེ། སངས་རྒྱས་དང་བྱང་ཆུབ་སེམས་དཔའི་མཛད་སྤྱོད་ལ་ཕེབས་པའི་དད་པ་སྐྱེ། འདི་གཉིས་ཟུང་དུ་འབྲེལ་ན་ཐེག་པ་ཆེན་པོའི་བྱང་ཆུབ་ཏུ་སེམས་བསྐྱེད། དེ་ནི་ལམ་ཉམས་སུ་བླངས་ནས་མཐར་སངས་རྒྱས་ཆོས་ཞེས་བྱ་བའི་སངས་རྒྱས་ཆོས་ཞེས་བྱ་བ་ཐོབ་ཟེར་ན་མཐར་རྫོགས་པའི་སངས་རྒྱས་གོ་འཕང་ཐོབ་འགྲོ་གི་རེད་ཟེར་བ། འདི་ལ་ཚིག་ཆད་པ་རེད་གསུངས་འདུག་ཅེས་གསུངས་པའི་ཕྱིར་ཟེར་ཆད་པ་རེད་གསུངས་འདུག་སངས་རྒྱས་ཆོས་ཞེས་བྱ་བ་ཐོབ་ཅེས་གསུངས་པའི་ཕྱིར་ཟེར་ཆད་པ་རེད་གསུངས་འདུག་འོ་དེ་རེད། དེ་ནས། ད་དེ་ནས་ཁོས་ཀྱི་དེ་ནས་སེམས་ཙམ་པའི་རིགས་པ་གཅིག་ལ་ཡང་སྐྱོན་བརྗོད་བྱས་པ་རེད། སེམས་ཙམ་པས་ཟེར་དུས། དང་པོར་མོས་པ་ཐ་དད་ཡོད་པའི་ཕྱིར་ན་མཐར་ཐུག་ཐེག་པ་གསུམ་ཡོད་ཟེར་བ་རེད། ད་མོས་པ་ཐ་དད་གསུམ་ཡོད་དུས་མཐར་ཐུག་ཐེག་པ་གསུམ་འདུག་གསུངས་ཏེ་ཁྱབ་ཀྱི་མི་འདུག་གསུངས་པ་རེད། ད་ཁོས་ཟེར་ན་མཐར་ཐུག་ཐེག་པ་གསུམ་ཡིན་ཏེ། དང་པོར་མོས་པ་ཐ་དད་པ་གསུམ་ཡོད་པའི་ཕྱིར་ཟེར་བ་རེད། དེ་ཁྱབ་པ་ཡོད་མ་རེད་གསུངས་པ་རེད། ཁྱབ་པ་གསུམ་ཁྱབ་པ་མེད་རེད། ཁོ་དེ་ཁྱབ་པ་མེད་པ་རེད་ཟེར་བ་རེད། དེ་རེད་བ། དེ་ལ་ལྟ་སེ་ལྟ་དགོས། ཁོ་གི་སེམས་ཙམ་པས་གསུངས་ན། མཐར་ཐུག་ཐེག་པ་གསུམ་ཡིན་ཏེ། དང་པོར་མོས་པ་ཐ་དད་པ་གསུམ་ཡོད་པའི་ཕྱིར་ཟེར་བ་རེད། འདི་ཁྱབ་པ་ཡོད་མ་རེད་གསུངས། འདི་ཁྱབ་པ་གཏོར་གི་ཡོད་རེད། བྱས་ཙང་ཡང་སེ་སྐྱོན་གཞན་ཡང་རེད། དང་པོར་མོས་པ་ཐ་དད་སོགས་ཡོད་པས་ཟེར་ན། ད་སོགས་ནང་ལ་དེ་ནས་མོས་པ་ཐ་དད། དེ་ནས་སྒྲུབ་པ་ཐ་དད། དེའི་རྐྱེན་འབྲས་བུ་ཐ་དད་ཟེར་དེ་རེད། དང་པོར་མོས་པ་ཐ་དད་པ་སོགས་ཡོད་པའི་རྒྱུ་མཚན་གྱིས་མཐར་ཐུག་ཐེག་པ་གསུམ་ཡོད་པར་མ་གྲུབ་ཟེར་ན། མཐར་ཐུག་ཐེག་པ་གསུམ་ཡོད་པའི་དེ་ནི་བསྒྲུབ་བྱ་སྒྲུབ་བྱེད་ལ་ཁྱབ་པ་མི་འདུག་ཟེར་བ་རེད། ད་དེ་རེད། དེ་ནས། དང་པོར་མོས་པ་ཐ་དད་པ་སོགས་ཡོད་པའི་རྒྱུ་མཚན་གྱིས་མཐར་ཐུག་ཐེག་པ་གསུམ་ཡོད་པ་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། ཁྱབ་པ་མི་འདུག་ཟེར་བ་རེད། སྒྲུབ་མི་ཐུབ་པ་ལས་གཞན་དུ་སྒྲུབ་ཟེར་བ་ཡིན་ན་ཨ་ནི་ཧ་ཅང་ཐལ་གྱི་རེད་ཟེར་ན། སེམས་ཅན་མཐའ་ཡས་པ་ཡོད་པ་ཡིན་དུས་མཐའ་ཡས་པའི་སེམས་ཅན་ལ་མོས་པའི་རིགས་མོས་པ་མ་འདྲ་བ་རིགས་མ་འདྲ་བ་མ་འདྲ་དཔག་ཏུ་མེད་པ་ཡོད་རེད་ཟེར་བ་རེད། ད་ཁྱབ་པ་ཁས་བླངས་ན་སེམས་ཅན་ལ་རིགས་མཐའ་ཡས་པ་ཡོད་རེད། སེམས་ཅན་རིགས་མཐའ་ཡས་པ་ལ་མོས་པའི་རིགས་མི་འདྲ་བ་དཔག་ཏུ་མེད་པ་མཐའ་ཡས་པ་ཡོད། དེ་ཡོད་པ་ཡིན་དུས་དེ་མཐར་ཐུག་གི་ཐེག་པ་རིགས་མ་འདྲ་དཔག་ཏུ་མེད་པ་ཡོད་པར་ཐལ་བའི་སྐྱོན་ཡོད་ཟེར། ད་དེར་འོ་ན་མཐར་ཐུག་གི་ཐེག་པའང་རིགས་མ་འདྲ་དཔག་ཏུ་མེད་པ་ཡོད་པར་ཐལ། མོས་པ་རིགས་མ་འདྲ་དཔག་ཏུ་མེད་པ་ཡོད་པའི་ཕྱིར་རྟགས་ཁྱབ་ཁས་ཟེར་བ་རེད། དེ་འདྲའི་སྐྱོན་ཡོད་རེད་གསུངས་རེད། ལགས་སོ། སངས་རྒྱས་ས་ལ་འཇུག།